དགའ་ལྡན་ཞབས་ཞུ་ཁང་ཞེས་པ་དྲ་རྒྱ་ནང་དུ་ཆེན་པོ་འདི་ནང་ལ་ཞུགས་ཡོད་མཁན་གྱི། དམ་གཙང་གི་རྡོ་རྗེ་སྤུན་ཟླ་ཡོངས་ལ་ཞོགས་ཀའི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་རྟེན་འབྲེལ་ཡིན། ཨ་ནི་ད་འདོད་དགུང་ཚོགས་གཙོ་ལགས་དབུས་པའི་དེ་ནས་གཞན་ཡང་ཅིག་བསྟན་པ་ཆོས་རྒྱུན་འདི་ལ་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཤུགས་རྒྱག་བསྡད་མཁན་དང་དད་པ་དང་དམ་ཚིག་གཙང་མ་ཡིན་མཁན་གྱི་དེ་འདྲའི་གི་ཨོ་ཡ་མི་མང་པོ་ཅིག་གིས་ཅིག་སྐད་ཆ་མདོར་བསྡུས་ཅིག་བཤད་ཤོག་ཟེར་ཏེ་ད་ཁོ་ཚོ་ཡོང་ནས་ཡོང་དུ་ལབ་བསྡད་ཀྱི་འདུག་ཡང་ཅིག་ངས་གི་ཅིག་འདི་བ་ལ་ཅིག་ཤེས་ཤེས་ལ་མི་ཤེས་ལ་དོན་དག་ཡོད་ལ་ཡོད་མེད་ལ་གི་དེ་འདྲའི་གི་ད་སྐད་ཆ་མདོར་བསྡུས་ཅིག་མ་གཏོགས་མང་པོ་རང་ཤོད་གི་མེད། སྐད་ཆ་མདོར་བསྡུས་ཅིག་ཞུ་ཡ་དེ་འདྲ་ཡིན། ད་བརྗོད་བྱ་འདྲ་བོ་དེ་ང་ཚོ་དེ་སྔ་བདེན་པ་ར་སྤྲོད་བྱས་པ་གི་འབྲས་བུ་ག་རེ་བྱུང་ཡོད་མེད་དང་མཇུག་མ་ག་འདྲ་དགོས་མེད་དེ་འདྲའི་གི་སྐོར་རེད་འདུག་བ། ད་དེ་བྱས་ན་ཅིག་ང་ཚོ་བསྟན་པ་སྤྱི་གི་ཅིག་སྐྱིད་སྡུག་ལ་ངེས་ཟེར་ན་མི་འདུག་དེ་གི་ཅིག་ཁེ་ཕན་བྱས་ན་མི་འདུག་དེ་འདྲ་ཆགས་ཡོད་རེད། ལྷག་པར་དུ་ཡང་དེ་ནས་བོད་བརྒྱུད་ནང་བསྟན་དང་དེ་རྗེས་སུ་ཞུགས་པ་གང་ཟག་མང་པོ་ཅིག་ལ་དེ་ནས་ཁ་ཚ་དགོས་གཏུགས་ཀྱི་ཅིག་འབྲེལ་བ་འདྲ་ཡོང་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད། འོ་ལགས་སོ། གང་རེད་ཟེར་ན་ད་ང་ཚོ་ད་གཅིག་གི་བདུན་ཅུ་དོན་ཡར་བཟུང་ནས་འགོ་བཟུང་སྟེ་དེ་ནས་ང་ཚོ་བསྟན་པ་ཆོས་རྒྱུན་འདི་ལ་དེ་ནས་ཁུར་མཁན་གྱི་མཚན་མ་ངན་པ་ཅིག་བྱུང་བ་འགོ་བརྩམས་ནས་དེ་ནས་96དང་ལྷག་པར་དུ་ཡང་2008ལོ་ལ་ད་ཅིག་དངོས་གནས་དྲང་ནས་30ལ་གནས་པ་གི་དཀའ་ངལ་ཆེན་པོ་འཕྲད་ཡ་དེ་འདྲ་རེད། ད་དེ་འཕྲད་པ་གི་འཕྲད་དགོས་པ་གི་རྒྱུ་མཚན་འདྲ་བོ་དང་ད་འཕྲད་པ་གི་དོན་རྐྱེན་འདྲ་བོ་དེ་ད་མང་པོ་ཞིག་མ་ཤེས་རང་མི་འདུག་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟ་བུ་རེད། ཡིན་པ་ཡིན་ན་ཡང་དེ་ནས་དེ་ཡང་ན་མི་ཁ་ཤས་ཅིག་གི་ཅིག་ལྷག་བསམ་ཅིག་གི་རྙོག་དྲ་དང་དེ་ནས་ང་ཚོ་མི་ཉུང་ཉུང་ཅིག་གི་རྙོག་དྲ་ཅིག་ཡིན་མིན་གི་སྐོར་ལ་བསམ་བློ་དོགས་པ་དེ་འདྲ་བཞག་མཁན་མང་པོ་ཡོད་རེད། དེ་ནི་རྩ་བ་ཉིད་ནས་མ་རེད། ང་ཚོ་བདེན་པ་ར་སྤྲོད་བྱེད་དགོས་པ་དང་པོ་དགོས་པ་དེ་མདོར་བསྡུས་ཙམ་བླངས་ཏེ་དེ་ནི་དེ་འབྲས་བུ་དེ་ཤེས་དགོས་ཀྱི་ཡོད་རེད་མ་གཏོགས་ལས་ཀྱི་ང་ཚོ་དང་པོ་ནས་འབྲས་བུ་ཤེས་ཡ་དེ་ཡོད་མ་རེད། གལ་ཏེ་ང་ཚོ་བདེན་པ་ར་སྤྲོད་དེ་མ་བྱས་པ་ཡིན་ན་ཨོ་ཡ་དེ་ནས་ང་ཚོ་བསྟན་པ་འདི་ལ་ཆག་འཇིག་ཆེན་པོ་ཅིག་བྱུང་ཡ་མ་ཟད་དེ་ནས་ང་ཚོ་ནང་ཡང་རྙོག་དྲ་དེ་མཇུག་རྫོགས་ཡ་མེད་རྒྱུ་ཅིག་ཆགས་འགྲོ་ཡ་བརྒྱ་ཆ་100ནས་10000་གི་བར་དུ་ཆགས་ཡོད་རེད། གང་རེད་ཟེར་ན། དང་པོ་ནས་ཆོས་སྐྱོང་གི་སྐོར་ལ་ཟུར་ཟ་བྱས་པ་རེད། གནས་ཚུལ་འདྲ་མི་འདྲ་མང་པོ་ཅིག་བཏོན་པ་རེད། མི་འདྲ་མི་འདྲ་མང་པོ་ཅིག་གསུངས་པ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་བོད་ལུང་པ་ཟེར་ཡ་དེ་ཅིག་རྨོངས་དད་ཆེ་དྲགས་ཡ་དང་དེ་ནས་ཡི་གེ་གསུམ་པ་པོ་དེ་ཚོ་ལ་ཅིག་དད་པ་གུས་ཞབས་ཆེ་དྲགས་པོ་ཨང་གི་ག་གེ་ལབ་མཁན་ཡོད་མ་རེད། རྣམ་པ་ཚོ་ཚང་མ་དེ་གི་ད་ཅིག་སེམས་ཆུང་ཟེར་ཅིག་བཟོད་པ་སྒོམ། ཅིག་རེ་བ་ཆེན་པོ་ཅིག་བྱས་ཏེ་ད་ཡོང་རྒྱུ་མ་རེད། ཅིག་ད་ལྟ་འདི་འདྲ་གསུང་ཡ་དེ་ལ་དགོངས་ཞུ་དགོས་པ་ཅིག་ཡོད་རྒྱུ་རེད། ང་ཀྱང་ཆེན་པོ་རང་གསུང་ཡོང་གི་མ་རེད། ད་ཆོས་སྐྱོང་གི་རྙོག་དྲ་གཙོ་བོ་ཞིག་ཡིན་པ་ཡིན་ན་ད་ཅིག་ང་ཚོ་སོ་སོ་སྒེར་གྱི་སྟེང་དུ་ན་རེད་མ་གཏོགས་ལས་ད་ཤུགས་ཆེན་པོ་རང་བྱས་མ་བྱས་རང་མི་འདུག་ཁོང་གི་བསྟན་པ་དང་སེམས་ཅན་སྤྱི་ལ་དགོས་པ་ཆེན་པོ་ཞེ་དྲག་ཡོད་གསུང་གི་ཡོད་རེད། དེ་ཡིན་རྒྱུ་རེད་བསམ་བསྡད་ན་དེ་ང་ཚོ་གི་བཟོད་པ་དང་སྒོམ་དེ་དེ་ཡིན་རྒྱུ་དེ་འདྲ་རེད། དེ་ཡིན་དུས་དེ་ནས་རིམ་བཞིན་རིམ་བཞིན་ལ་དེ་ནས་ཨ་ཡ་ཆོས་སྐྱོང་ལས་མ་ཚད་པ་གི་དེ་ནས་རྙོག་དྲ་མང་པོ་ཅིག་ག་རེ་བྱུང་ཡོད་རེད་ཟེར་ན་ད་ཅིག་དགའ་ལྡན་ལྔ་མཆོད་དེ་གཞུང་འབྲེལ་གྱི་དུས་མཆོད་མ་ཡིན་པ་ཅིག་དགོས་རྒྱུ། ཨ་ཡ་དམིགས་བརྩེ་དུང་སྒྲུབ་དེ་ཡང་འགྱུར་བ་གཏོང་དགོས་རྒྱུ། བླ་མ་མཆོད་པ་དེ་ཚོ་ཡང་ཚོགས་ནས་གཏོང་ན་ཡག་པོ་མི་འདུག་གསུང་བ་ཁྲམ་བསྒྲགས་སུ་འགྲོ་གི་རེད་བྱེད་ཡ་འདྲ་བོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་ཡ་དེ་ང་ཚོ་རི་བོ་དགེ་ལྡན་པ་བསྟན་པའི་རྗེས་སུ་ཞུགས་པ་གི་གྲུབ་མཐའ་ཡོངས་སུ་རྫོགས་པ་དེ་གི་དེ་ནས་རྟེན་གྱི་གཙོ་བོ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བཞེངས་པ་གི་སྲོལ་ཡོད་རེད། དེ་ཡང་ང་ཚོ་ཆོས་རྒྱལ་དྲི་མ་མེད་པ་འདི་ཡི་དེ་ནས་ལོ་རྒྱུས་འབྱུང་ཁུངས་དང་བཅས་པ་ལ་དེ་འདྲ་བྱེད་ཀྱི་ཡོད་རེད། དེ་བྱེད་དགོས་པ་དེ་ཡང་ང་ཚོ་མི་རེ་གཉིས་རེ་གཅིག་གིས་དེ་ནས་ཁ་ཤས་བྱས་ཏེ་ཡ་ཙམ་དང་ང་ཚོ་གྲུབ་མཐའ་གཅིག་གི་ཕྱོགས་ཞེན་ཙམ་མ་ཡིན་པ་ང་ཚོ་དེ་ནས་དགའ་ལྡན་སྤྲུལ་པ་ལུང་བ་གི་མགོན་པོ་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ་ཟེར་ཡ་གཅིག་གི་དེ་ནས་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་བྱས་ཏེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་བླ་མ་ཡང་ཡིན་པ། བློ་བཟང་གྲགས་པ་ཡང་ཡིན་པ། ཐུབ་པ་དབང་པོ་ཡིན་པ། རྡོ་རྗེ་འཆང་ཡང་ཡིན་པ། འོ་དེ་ལྟ་བུ་གི་དེ་ནས་དེ་རྟེན་གྱི་གཙོ་བོ་བཞག་ཡ་དེ་རི་བོ་དགེ་ལྡན་པའི་གདན་ས་ཚང་མ་དེ་གི་དེ་ནས་ད་སྔ་ཤོས་བཟང་པོ་ཟེར་ན་མི་འདུག་ཆོས་རྒྱུན་འདི་ཡི་གི་དེ་ནས་ད་ཅིག་སྒྲིག་གཞི་ཟེར་ན་མི་འདུག་སྲོལ་རྒྱུན་ཟེར་ན་མི་འདུག་ཆོས་རྒྱུན་འདི་ཡི་གི་དེ་ནས་ད་ཅིག་ཆོ་ག་ཕྱག་ལེན་གནང་ཡིན་དུ་ད་དེ་ཀུན་འགྱུར་བ་མེད་པ་དེ་འདྲ་ཆགས་ཡོད་པ་དེ་ཡང་ཕར་ཟུར་དུ་ལ་སྤེལ་དགོས་ཡ་ལ་སོགས་པ་དེ་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། འོ་དེ་ནས་དེ་ཙམ་དུ་མ་ཟད་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྙན་བརྒྱུད་ཀྱི་བསྟན་པ་འཛིན་པ་གི་སྐྱེས་བུ་དམ་པ་དེ་ཚོ་ཡང་ལམ་ལོག་པ་ལ་ཕྱིན་སོང་ཡ་ལ་སོགས་པ། ད་མདོར་ན་ཆོས་སྐྱོང་དེ་མཚམས་འཇོག་བྱས་བཞག་པ་ཡིན་ན་ང་ཚོ་རི་བོ་དགེ་ལྡན་པའི་ཆོས་སྐྱོང་དེ་མཚམས་འཇོག་བྱེད་དགོས་ཡ་འདྲ་བོ་ཅིག་འཇམ་མགོན་དབེན་ས་སྙན་བརྒྱུད་བསྟན་པ་དེ་མཚམས་འཇོག་བྱེད་དགོས་ཡ་འདྲ་བོ་ཅིག་ཆགས་ཡོད་རེད་མ་གཏོགས་ལས་སྲུང་མ་གཅིག་པུ་ལ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ནས་དེ་ཡིན་དུས་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་འདི་འདྲ་བྱས་ན་ཡག་པོ་མི་འདུག་བསམ་བསྡད་ན་དེ་ནས་ད་ཡི་གེ་ལ་ང་ཚོ་འདི་ཡ་དབུས་ལྷ་མི་སྲུང་སྐྱོབ་ཚོགས་པ་དེ་འདྲ་བཙུགས། འོ་ཡ། དེ་ནས་མི་ཚོས་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་ཡ་དེ་དེ་ནས་ཀྱི་ལྷ་མི་སྲུང་སྐྱོབ་བྱེད་དུ་དགོས་ཡ་རེད་ཟེར་ཡ་འདྲ་བོ་དེ་ནི་ཀྱི་རྩ་བ་ཉིད་ནས་མ་རེད། དེ་རྒྱུ་མཚན་ལ་རྒྱ་གར་ལ་བཞུགས་བསྡད་མཁན་གྱི་ད་ཅིག་གདན་ས་ཁག་དང་དེ་ནང་བཞིན་དུ། ཆོས་རྒྱལ་དྲི་མ་མེད་པ་དེ་འཛིན་སྐྱོང་ཟེར་བ་གི་དེ་ནས་ཧོ་ཡ་དགོན་སྡེ་ཁག་དང་གཅིག་གི་སུ་ཡིན་ན་ཡང་དེ་ཚོས་གི་དེ་ནས་ལྷ་རྟེན་ཆོས་གསུམ་དེ་དེ་ནས་ལྷ་སྐུ་རྟེན་གྱི་དེ་ཚོ་གཏོར་བརླག་གཏོང་ཡ། མི་དེ་ཚོ་ལ་དེ་ནས་སྡུག་ལས་ཚད་མེད་གཏོང་ཡ། གནས་དབྱུང་གཏོང་ཡ་ལ་སོགས་པ་ད་མི་དེ་ཚོ་ལ་ཡང་དཀའ་ངལ་མང་པོ་ཅིག་སྤྲད་ཡོང་དུས་ཨོ་ལྷ་སྐུ་རྟེན་གསུམ་དེ་དང་ཨོ་ཡ་ད་དེ་ནས་ཅིག་ཨོ་ཡ་དེ་ལ་དད་པ་བྱེད་མཁན་གྱི་མི་དེ་ཚོ་སྲུང་སྐྱོབ་བྱེད་མཁན་དེ་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་བཞག་པ་རེད་མ་གཏོགས་ལས་ཀྱི་ཆོས་སྐྱོང་རང་ལ་ང་ཚོས་སྲུང་སྐྱོབ་བྱེད་བསྡད་ཡོད་ཟེར་རྩ་བ་ཉིད་ནས་བཞག་ཡོད་ཀྱི་མ་རེད། ཨོ་ཡ། ལྷ་བསྟེན་གསོལ་བྱེད་པ་གི་སྲོལ་རྒྱུན་བཟང་པོ་དེ་དང་ལྷ་དེ་གི་དེ་ནས་ལྷ་རྟེན་ཆོས་གསུམ་ཟེར་ཡོད་རེད་བ། ད་སྐུ་གསུང་ཐུགས་རྟེན་དེ་ཚོ་བཞེངས་འགྲོ་བ་ཡིན་དུས་ཨོ་དེ་ཚོ་ལ་སྲུང་སྐྱོབ་བྱེད་མཁན་དེ་ལ་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་ཏེ་དེ་ནས་འཛུགས། དེ་འཛུགས་དགོས་པ་རྒྱུ་མཚན་དེ་ཡང་ད་གལ་སྲིད་ང་ཚོ་ཨོ་ཡ་ཅིག་ཆོས་སྐྱོང་འདི་སྡུག་པོ་ཡིན་པ་དང་ཆོས་སྐྱོང་འདི་ཕར་མཚམས་འཇོག་བྱས་བཞག་པ་ཡིན་ན་རིམ་བཞིན་རིམ་བཞིན་དུ་དེ་ནི་བླ་མ་མཆོད་པ་ཡང་གཏོང་ཡ་མེད་འགྱོ། དམིགས་བརྩེ་མ་ཡང་འདོན་ཡ་མེད་འགྱོ། འཇམ་མགོན་བླ་མ་སྐུ་ཡང་བཞེངས་ཡ་མེད་འགྱོ་ཅེས་བྱས་བསྡད་ན་དེ་ནི་ང་ཚོ་ཚང་མ་དང་དེ་ཙམ་དུ་མ་ཟད་ལས་ཀྱི་ཆོས་རྒྱུན་འདི་འཛིན་སྐྱོང་སྤེལ་གསུམ་བྱེད་པོ་གི་སྐྱེས་བུ་དམ་པ་དེ་ཚོ་ཡང་སྡུག་ཅག་ཡིན་པ་གི་གནས་ལ་ཆགས་ཡོང་གི་རེད། དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ད་བསྟན་པ་ཉམས་ཟེར་ཡ་དང་ང་ཚོ་འཇམ་མགོན་བླ་མ་བསྟན་པ་ལ་ཐུག་གི་རེད། དེ་རེད་མ་གཏོགས་ལས་ཀྱི་ད་ནི་མི་རེ་རེ་གཉིས་རེ་གཅིག་གི་ཕར་བཤད་དུས་ད་ཆོས་སྐྱོང་ཅིག་ཡིན་ན་དེ་དེ་ག་རང་རེད་བསམ་ཡ་ཅིག་ཡོད་རེད། དེ་རྩ་བ་ཉིད་ནས་ཐུག་ཡོད་མ་རེད། ཨོ་ལེ། དེ་ཙམ་དུ་མ་ཟད་ཆོས་སྐྱོང་དུ་བསྟེན་མཁན་གྱི་སྐྱེས་བུ་དམ་པ་དེ་ཚོ་ཚང་མ་སྐྱབས་འགྲོ་མེད་མཁན། རང་ལོག་པ་ལ་འཆིང་སོང་ཡོད། དེ་ཚོ་ཚང་མ་དགོངས་པ་རྫོགས་དུས་ཁོ་ཐབས་སྐྱོ་བོ་ཆེ་རྫོགས་པ་ལ་སོགས་པ་མདོར་ན་གལ་སྲིད་ཆོས་སྐྱོང་ལ་མཚམས་འཇོག་བྱེད་ཀྱི་ན་ང་ཚོ་ཆོས་རྒྱུན་དུ་གནས་མི་ཐུབ་པ་སང་སང་སླེབས་ཡོང་དུས་དེ་ནི་ང་ཚོ་སྐྱེས་བུ་དམ་པ་རྣམ་པ་རེད། དེ་བཞིན་དུ་དེ་ནི་གི་ཨོ་ཡ་སེར་སྐྱ་ཕོ་མོ་མང་པོ་ཅིག་གིས་བདེན་པ་ར་སྤྲོད་བྱས་པ་རེད། བདེན་པ་ར་སྤྲོད་བྱས་པ་གི་འབྲས་བུ་ལ་བརྟེན་ནས་ནི་ད་ལྟ་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་གང་ས་ལ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་གང་ཟག་ས་ཡ་མང་པོ་ཕྱིན་ཡོད་པ་དང་། དེ་ཙམ་དུ་མ་ཟད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་སྐུ་གསུང་ཐུགས་རྟེན་དེ་ཚོ་ཡང་སྲུང་སྐྱོབ་བྱས་ཏེ་བྱེད་ཐུབ་པ་ཙམ་དུ་མ་ཟད་ཡང་འཕེལ་རྒྱས་སོང་སྟེ་ད་ང་ཚོ་རྒྱལ་ཁབ་ཕྱི་ནང་ཡུལ་གྲུ་ག་ས་ག་བ་ལ་དེ་ནི་ས་ཁྱབ་རྡོ་ཁྱབ་སུ་སོང་ཡོད་པ་དང་། དེ་ཙམ་དུ་མ་ཟད་ལས་ང་ཚོ་དགེ་ལྡན་པ་འདི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དང་སྐྱབས་རྗེ་ཡབ་སྲས་ཀྱི་ཆོས་རྒྱུན་རྗེས་སུ་ཞུགས་མཁན་གཅིག་པུ་མ་ཡིན་པ་འཛམ་བུ་གླིང་གི་འདི་གང་ཟག་དེ་གི་ནང་ནས་བོད་བརྒྱུད་ནང་བསྟན་གྱི་སྔོན་ནས་བཟུང་བའི་སྲོལ་རྒྱུན་ངན་པ་དེ་ལ་དེ་ནས་ཕལ་ཆེར་ཕལ་ཆེར་མཚམས་འཇོག་བྱེད་ཐུབ་པའི་རེ་བ་ཆེན་པོ་ཡོད་པ་མ་ཟད་ལས་ད་ནས་བཟུང་སྟེ་དེ་ནས་དེ་འདྲའི་གི་གཙོ་ད་ཅིག་ལུགས་སྲོལ་ངན་པ་དེ་ལ་100%ནས་10000གི་བར་དུ་འགྱུར་བ་ཆེན་པོ་ཅིག་འགྲོ་བའི་རེ་བ་ཡོད་རེད། འོ་ལགས་སོ། དགོངས་དག་ད་ཡག་པོ་འགྲོ་གི་མི་འདུག་འོ་ལགས་སོ། ད་དེ་འདྲའི་ཆེད་དུ་དེ་གཏན་མེད་སུ་བཟོས་ཡ་མ་ཟད་ད་སུ་བཟོས་ལ་དེ་ནི་གྲུབ་མཐའ་ནང་ཕན་ཚུན་ལ་འགལ་བ་རྐྱང་རྐྱང་བཟོས་བསྡད་ན་འོ་ཡ་ད་དེ་ཚོ་ལོ་རྒྱུས་དེ་ཚོ་ནང་ལ་ཤེས་བསྡད་ཀྱི་འདུག་བ། འོ་ཡ་ད་ས་འབྲུ་བཙུགས་པའི་བསྟན་པའི་གཞི་ཆ་ཉམས་ཟེར་བསྡད་ན་དེ་ནི་ས་སྐྱ་དང་འབྲི་གུང་གི་བར་ལ་རྙོག་དྲ་ཆེན་པོ་བསླངས། གྲྭ་བ་མང་པོ་གི་སྲོག་ཤོར། དེ་ནས་རིམ་བཞིན་རིམ་བཞིན་དུ་དེ་ནི་བཀའ་བརྒྱུད་དང་དགེ་ལུགས་བར་ལ་རྙོག་དྲ་བསླངས། གྲྭ་བ་མང་པོ་གི་སྲོག་ཤོར་བ། འོ་ཡ། དེ་ནས་རྒྱལ་དབང་ལྔ་པོ་གི་དུས་སུ་ལ་ད་ང་ཚོ་འཛམ་གླིང་ཡུལ་གྲུ་ག་ས་ག་བོད་ཀྱི་ལུང་པ་ག་ས་ག་བ་ནས་འཛམ་གླིང་ཡུལ་གྲུ་རང་ཟེར་གི་མེད། ད་བོད་ཀྱི་ལུང་པ་ག་ས་ག་བ་ནས་དེ་ནས་བཀའ་བརྒྱུད་ཀྱི་དགོན་སྡེ་བརྒྱ་ཕྲག་མང་པོ་དགེ་ལུགས་ལ་བཙན་པོ་བྱས་བསྒྱུར་བསྡད་ནས་གྲྭ་བ་སྟོང་ཕྲག་མང་པོ་གི་ཚེ་སྲོག་ཤོར། ཨ་ལགས་སོ། ད་དེ་ཙམ་དུ་མ་ཟད་འོ་ཡ་ཅིག་ང་ཚོ་འདི་ཇོ་ནང་གི་དགོན་པ་ད་ལྟའི་ཕུན་ཚོགས་གླིང་དེ་ཚོ་གི་ནང་ལ་དེ་གྲྭ་བ་བརྒྱ་ཕྲག་མང་པོ་གི་སྐེ་བཅད་བསྡད་ནས་དེ་བཙན་པོ་གི་དགེ་ལུགས་སུ་བསྒྱུར་བ་ལ་སོགས་པ་ད་མདོར་ན། བོད་ལ་དེ་ནས་ཆོས་བརྒྱུད་གཅིག་གིས་གཅིག་ལ་བཙན་པོ་གི་ཇོ་བོ་གི་སྲོལ་རྒྱུན་ངན་པ་དེ་ཞེ་དྲག་ཁྱབ་གདལ་སོང་ཡོད་རེད། འོ་ལགས་སོ། ད་ཁོང་དང་གཅིག་ཕར་འགྲོ་གི་མི་འདུག་འོ་ལགས་སོ། ད་དེ་འདྲ་ཡིན་དུས་འོ་ཡ། ད་ནི་དེ་འདྲའི་གི་སྲོལ་རྒྱུན་ངན་པ་དེ་ག་ལེ་ག་ལེ་ཅིག་དར་བསྡད་ན་ད་ནི་བོད་བརྒྱུད་ནང་བསྟན་ག་བ་ཆ་བ་ལ་རྙོག་དྲ་འོ་དེ་ཡང་དེ་ནི་དུས་རབས་རེ་རེ་དང་བླ་རབས་རེ་རེ་ལ་རྙོག་དྲ་རྐྱང་རྐྱང་ཆགས། དེ་ནི་ཕྱིས་སུ་ལ་དེ་ནི་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འོ་ཡ་ད་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་རྙོག་དྲ། དེ་ཙམ་དུ་མ་ཟད་ལས་ཀྱི་དེ་ནས་ད་ལྟ་ཆོས་སྐྱོང་གི་རྙོག་དྲ་དེ་ཡང་གཟིམ་ཁང་གོང་འོག་གི་རྙོག་དྲ་དེ་ཆགས་བསྡད་ན། འོ་ཡ་ད་གཟིམ་ཁང་གོང་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་དེ་ནས་མཚན་སྙན་གྲགས་ཆེན་པོ་མཛད་པ་འཕྲིན་ལས་རླབས་ཆེན་པོ་ཡོན་ཏན་རླབས་ཆེན་པོ་ཡོད་དུས་ཁོང་བཀྲོངས། བཀྲོངས་པ་ཙམ་དུ་མ་ཟད་ཡང་དེ་ནས་གཟིམ་ཁང་འོག་མ་གི་གཟིམ་ཁང་གོང་མ་དེ་མི་སྲིད་སུ་ཡང་ཡར་གྱི་ལངས་ཡོང་གི་རེད་བསམ་བསྡད་ན་དེ་ནས་ཐ་ན་གདུང་རྟེན་ཙམ་མེད་པ་ཆུ་ལ་བསྐུར། དེ་ཙམ་དུ་མ་ཟད་ལས་ཀྱི་དེ་ནས་དེ་ཚོ་སྐུ་ཁམས་ངན་པར་དེ་ཚོ་གི་རྒྱལ་དབང་ལྔ་པོ་གསུམ་པོ་ཚུན་ཆད་ལ་ལྷད་བཅུག་ནས་ནི་ད་ཅིག་དེ་འོ་ཡ་བླ་མ་ཡང་སྲིད་སྲིད་ཚུལ་ཕེབས་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་འདྲེ་དང་རྒྱུ་བོ་ལ་འཇུ་སོང་ཡ་འདྲ་བོ་རེད་ཟེར་དེ་ནི་རྫུན་སྒྲིག་མང་པོ་ཅིག་བྱས། དེ་ཙམ་དུ་མ་ཟད་ལས་ཀྱི་ད་དེ་རྙོག་དྲ་དེ་ད་ལྟ་མ་ཐོག་བར་དུ་ལྷག་སོང་ཡ་དེ་འདྲ་རེད། ད་དེ་འདྲ་ཡིན་དུས་དེ་ནས་ང་རང་ཚོ་གི་ད་ལྟ་འོ་ཡ་འཛམ་བུ་གླིང་འདི་ཡི་གི་སྒང་ལ། བདེན་པ་ར་སྤྲོད་རྒྱ་ཆེན་པོ་བྱས་པ་རེད། བདེན་པ་ར་སྤྲོད་བྱེད་ཡ་དེ་ཡི་གེ་ཁྲོམ་སྲུང་ལ་ལངས་བསྡད་ན་དེ་ནས་སྐད་འབོད་རྒྱག་བསྡད་ན་བདེན་པ་ར་སྤྲོད་བྱེད་མཁན་ཡོད་རེད་ལ། དེ་ཙམ་དུ་མ་ཟད་ལས་ཀྱི་འོ་ཡ་མི་མང་པོ་གཅིག་གིས་འོ་ཡ་ཡིག་ངག་གཉིས་ཀྱི་སྒོ་ནས་རྩོམ་རྒྱག་ཡ། དེ་ཙམ་དུ་མ་ཟད་ལས་ཀྱི་ཆོས་སྐྱོང་གི་སྐུ་གསུང་ཐུགས་རྟེན་དེ་ཚོ་འཛམ་བུ་གླིང་ག་ས་ག་བ་ལ་ཁྱབ་བསྒྲགས་གཏོང་ཡ། དེ་ཙམ་དུ་མ་ཟད་ལས་ཀྱི་དེ་ནས་རྣམ་པ་ཚོ་གི་དྲ་ལམ་སོ་སོའི་ནང་ནས་དེ་ནས་གནས་ཚུལ་དེ་ཚོ་ལྷུག་པོ་བརྗོད་ཡ་ལ་སོགས་པ་བྱས་བསྡད་ན་ད་མདོར་ན་ལོ་མང་པོ་ལ་ང་ཚོས་ཀྱི་བདེན་པ་ར་སྤྲོད་བྱས་པ་རེད། ད་དེ་བྱས་པ་གི་འབྲས་བུ་ལ་ད་དེ་ནས་ང་ཚོ་ལ་དེ་ནས་རིམ་གྱིས་རིམ་གྱིས་ལ་དེ་ནས་ཆོས་སྐྱོང་གི་ཆོས་རྒྱུན་དེ་ཡང་ཇེ་རྒྱས་ཇེ་རྒྱས་སོང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པ་དང་བསྟན་འཛིན་སྐྱེས་བུ་དང་དེ་རྗེས་འཇུག་གང་ཟག་དང་བཅས་པ་དེ་ཚོ་བློ་ཇེ་བརྟན་སུ་སོང་བསྡད་ན་དེ་ནས་ད་ལྟ་འཛམ་བུ་གླིང་དང་གོང་ནས་ཞུ་ཡ་ནང་བཞིན་དུ་ཆོས་སྐྱོང་བསྟེན་མཁན་དེ་ས་ཁྱབ་རྡོ་ཁྱབ་སོང་ཡོད་པ་རེད། ཆོས་སྐྱོང་བསྟེན་མཁན་དེ་ས་ཁྱབ་རྡོ་ཁྱབ་ཏུ་སོང་པ་མ་ཟད་ལས་མཇུག་མ་ང་ཚོ་བརྒྱ་ཆ་100་ནས་བརྒྱ་ཆ་1000་གི་བར་དུ་ལ་མི་མང་པོ་ཅིག་གིས་ད་མིང་ཆེན་པོ་ཅིག་བེད་སྤྱོད་སུ་བཏང་བསྡད་ན་དེ་ནས་ཆོས་ལུགས་བཙན་པོ་གི་བརྗོད་ཡ་དེ་མཚམས་འཇོག་བྱེད་པ་གི་དེ་ནས་རེ་བ་ཆེན་པོ་ཡོད། ད་ལྟ་མི་མང་པོ་ཅིག་གིས་ང་ཚོ་ཅིག་སྡུག་ཅག་རེད་གཉིད་རེད་ཡེ་རེད་མེ་རེད་ཟེར་གི་རེད་དེ་གོ། མ་འོངས་པའི་ལོ་རྒྱུས་ཀྱི་ཁྲོད་ལ་ང་ཚོ་ཡང་མ་ཧཱ་གན་དྷི་ལྟ་བུ་ཆགས་བསྡད་ན་ནམ་རྒྱུན་གྱི་དུས་སུ་ལ་ད་བོད་ཀྱི་ལུང་པ་ནང་ལ། ལོ་ངོ་བརྒྱ་ཕྲག་མང་པོའང་ལོ་ངོ་སྟོང་ཕྲག་སུ་ཉེ་བར་ལྷག་ཟིན་པ་གི་སྲོལ་རྒྱུན་ངན་པ་ཆོས་ལུགས་ནང་ཕན་ཚུན་སུ་རྙོག་དྲ་སོང་ནས་ནི་མིང་ཆེན་པོ་གཅིག་གིས་དེ་གཞན་གྱི་ཆོས་བརྒྱུད་དང་གཞན་གྱི་དད་པར་རྡོག་རོལ་སུ་བཏང་བསྡད་ན་ཆོས་རྒྱུན་སྣུབ་པ་གི་སྲོལ་རྒྱུན་ངན་པ་དེ་ད་ད་རེས་ང་ཚོས་གི་འདི་འདྲའི་བྱས་བསྡད་ན་བདེན་པ་ར་སྤྲོད་བྱེད་པར་འབྲས་བུ་ལ་བརྟེན་ནས་མཚམས་འཇོག་བྱེད་པར་རེ་བ་ཆེན་པོ་ཡོད་རེད། ཨོ་ལགས་སོ། ད་དེ་ཡིན་དུས་དེ་ནས་སྔ་མ་སྔ་མ་རེད། ད་ང་ཚོ་གི་ལུང་པ་དེ་ཚོའི་ནང་ལ་དེ་ནས་ཅིག་ད་80་ཡར་སོང་དང་90་སྐོར་ཡར་སོང་གི་དུས་སུ་ལ་དེ་ནས་མི་དེ་ཚོ་གི་ཅིག་བླ་རྡོ་ཟེར་གོ་མྱོང་གི་ཡོད་མ་རེད། མཐོང་མྱོང་གི་ཡོད་མ་རེད། དེ་ནས་ཆོས་སྐྱོང་བསྟེན་གི་ཡོད་ན་ཡང་དེ་ནས་གསང་བ་གི་སྟེང་ནས་བསྟེན་ཡ་འདྲ་བོ་དང་མི་ཚོས་ཤེས་དགོས་ཡ་འདྲ་བོ་ཅིག་ཞེ་པོ་ཅིག་དོགས་མི་བདེ་བ་ཆགས་ཡོད་རེད། དེ་ནས་96་ནས་བཟུང་སྟེ་ད་ཕལ་ཆེར་2008་མ་ཐུག་གི་བར་དུ་དེ་ཚབས་ཆེར་ཆེར་སོང་དེ་ན་ད་ཅིག་ག་ས་ག་བ་ནས་ཅིག་ཕལ་ཆེར་ཆོས་རྒྱུན་འདི་དང་བླ་མ་ལྷ་སྲུང་གི་ཆོས་རྒྱུན་འདི་ནུབ་ལ་ཁ་ཆགས་ཚར་རེད། དེ་ནས་98་ལོ་ལ་གནས་ཚུལ་དེ་བཟུང་དེ་ན་དེ་ནས་འཛམ་གླིང་ཡུལ་གྲུ་ག་ས་ག་བ་ལ་ཚོགས་པ་མང་པོ་བཙུགས། འཛམ་གླིང་ཡུལ་གྲུ་ག་ས་ག་བ་ནས་དགོན་སྡེ་མང་པོ་དང་བླ་མ་སྐྱེས་བུ་དམ་པ་མང་པོ་གི་སྐུ་སྲོག་བློས་གཏོང་དེ་ན་ཤུགས་ཆེན་པོ་བརྒྱབ་བཞག་པ་གི་འབྲས་བུ་ལ་བརྟེན་ནས་ད་ལྟ་འཛམ་བུ་གླིང་གི་སྟེང་ལ་ང་ཚོ་ད་མགོ་རྗེན་རྗེན་བྱས་ནས་འགྲོ་ཆོག་ཡ། བླ་རྡོ་ལྟ་མཁན་ག་ས་ག་བ་ལ་མཐོང་ཡ་ཡོད་པ་དང་བླ་རྡོ་ལྟ་ཡ་དེ་ལ་ཡང་ཞེད་སྣང་དེ་འདྲ་དང་བྱེད་མི་དགོས་པ། ཨོ་ལེ། དེ་ནས་ཆོས་སྐྱོང་གི་སྐུ་གསུང་ཐུགས་རྟེན་དེ་ཚོ་ད་ས་རྡོ་རི་བྲག་དང་ཚུན་ཆད་ལ་འཛམ་བུ་གླིང་གི་སྟེང་ས་ཁྱབ་རྡོ་ཁྱབ་སུ་སོང་ཡོད་པ། འོ་དེ་ཚོ་ཚང་མ་དེ་ང་ཚོ་བདེན་པ་ར་སྤྲོད་བྱས་པ་གི་འབྲས་བུ། དེ་ཙམ་དུ་མ་ཟད་ལས་ད་ནི་བརྒྱ་ཆ་100་ནས་བརྒྱ་ཆ་1000་གི་བར་དུ་ལ་ད་ཡུལ་གྲུ་ཁ་ཤས་དང་དགོན་སྡེ་ཁ་ཤས་ལུང་པ་ཁ་ཤས་ལ་ད་རུང་གི་འགྱུར་བ་ག་རེ་འགྲོ་མི་ཤེས་མེད། སྤྱི་ཡོངས་ཀྱི་སྟེང་ནས་ང་ཚོ་ཆོས་སྐྱོང་དང་འཇམ་མགོན་ཡང་སྲིད་སྙན་བརྒྱུད་ཀྱི་བསྟན་པ་དེ་བརྒྱ་ཆ་100་ནས་བརྒྱ་ཆ་1000་གི་བར་དུ་ལ་དེ་ནས་བརྟན་ཆ་ཆེན་པོ་སོང་ཁྱབ་བརྡལ་ཆེན་པོ་སོང་ཡོད་རེད། དེ་ལ་ང་ཚོ་རྩ་བ་ཉིད་ནས་ཞེད་སྣང་བྱེད་མི་དགོས་པ་དེ་འདྲ་རེད། དེ་ཙམ་དུ་མ་ཟད་གོང་ནས་ཞུས་པ་ནང་བཞིན་དུ་མཇུག་མ་བོད་ལོ་རྒྱུས་ཀྱི་ཁྲོད་ལ་གཞན་གྱི་དད་པ་རྡོག་རོལ་སུ་གཏོང་ཡ་དང་གང་ཟག་གཞན་ལ་ཨོ་ཡ་ཆོས་རྒྱུན་གཅིག་གི་ཆོས་རྒྱུན་གཅིག་མེད་པ་བཟོ་ཡ་དང་བླ་མ་གཅིག་གི་གྲུབ་མཐའ་དང་ཆོས་རྒྱུན་དད་པ་བྱ་བཞག་ས་གི་དེ་འདྲའི་གི་མི་གཞན་གཅིག་གི་དད་པ་རང་དབང་དེ་ལ་རྡོག་རོལ་གཏོང་ཡ་ལ་སོགས་པ་སྲོལ་རྒྱུན་དེ་ཡང་བརྒྱ་ཆ་100་ནས་བརྒྱ་ཆ་1000་གི་བར་ན་མཚམས་བཞག་པ་གི་རེ་བ་ཆེན་པོ་ཡོད་རེད། ཨོ་ལགས་སོ། དེ་ཡིན་དུས་ད་དེ་ཡང་དེ་ནས་ཅིག་ལས་ག་ལེ་ལས་ནི་བསམ་དོན་འགྲུབ་ཟེར། འོ་ཡ་ཏང་ག་ལེ་བཞིན་དོན་དག་འགྲུབ་ཅེས་པ་ལྟ་བུ་དེ་ནི་ད་ག་ལེ་བྱས་དེ་ནི་ང་ཚོ་གི་བསམ་བློ་གཏོང་ལས་ཀ་ལས་དེ་ནི་ང་ཚོ་ཤུགས་རྒྱག་དེ་ནི་ང་ཚོ་བརྩོན་འགྲུས་ལྷོད་པ་མེད་པ་རླུང་གི་བཅོས་དགོས་ཡ་དེ་བརྒྱ་ཆ་100་ནས་བརྒྱ་ཆ་1000་གི་བར་དུ་ཆགས་ཡོད་རེད། ད་འོ་ཡ་ང་ཚོ་དེ་སྔ་འབྲས་བུ་ཆེན་པོ་དེ་འདྲ་ཅིག་བྱུང་དེ་ནི་ད་ད་ལྟ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་མཁན་རེད་ཅེས་དེ་ད་ཁོ་ཚོས་གི་ལྷ་བསྟེན་དེ་ན་ཡང་བསྟེན་བསྡད་ཟེར་དེ་ནི་ཚིག་གི་དོན་དུ་ཡོད་རེད། དེ་ག་རེ་ཟེར་ན་མཚོན་དོན་དེ་ག་རེ་ཟེར་ན་འོ་ཡ་ད་འོ་གཞན་གྱི་དད་པ་རྡོག་རོལ་གཏོང་ཡ་མི་འདུག་ཟེར། ཆོས་སྐྱོང་འདི་འོ་ཡ་ལུང་ཚད་མ་དང་རིགས་པ་ཚད་མ་ལོ་རྒྱུས་ཚད་མ་བྱས་དེ་ནི་སྐྱེས་བུ་དམ་པ་མང་པོས་གི་ལོ་ངོ་400་ཟིན་མ་ཟིན་བར་དུ་བསྟེན་གསོལ་བྱས་བསྡད་ཡ་དང་དེ་ལ་ད་ནི་རྒྱུད་རྒྱ་གཞུང་དང་བཅས་པ་ཁུངས་ལུང་རྒྱུ་མཚན་དང་བཅས་པ་བྱས་དེ་ནི་བསྟེན་བསྡད་ཡ་དེ་ལ་ད་སྣུབ་ཡ་ཅིག་རྩ་བ་ཉིད་ནས་མི་འདུག་མེད་པ་བཟོ་ཐུབ་གི་མི་འདུག་བསམ། མེད་པ་བཟོ་མི་ཐུབ་པ་མ་ཟད་དེ་གི་དེ་ནོར་འཁྲུལ་ཆེན་པོ་ཅིག་རེད་འདུག་བསམ་བསྡད་ན་ཁོ་རང་ཚོ་གི་དེ་ནི་ཕྱོགས་གཏོགས་དང་བཅས་པ་མང་པོ་ཅིག་གིས་ད་ལྷ་བསྟེན་ན་ཡང་བསྟེན་ཟེར་བསྡད་ན་ང་ཚོ་ལ་ཞྭ་མོ་གཞན་པ་ཅིག་བསྐོན་བསྡད་ཀྱི་འདུག་བ། དེ་ཁོ་ཚོ་འུ་ཐུག་ཐབས་ཟད་དེ་ང་ཚོ་ནོར་ཤག་ཟེར་ཡ་དེ་སེམས་ལྷོད་རེད་མ་གཏོགས་གདིང་ནས་ཁོ་ཚོས་ནོར་ཤག་ཡ་དེ་ཧ་གོ་ཚར་གི་རེད། དེ་ཡིན་དུས་ད་ཁ་ཤས་ཅིག་གིས་ཅིག་རེ་དང་ལག་བཞིན་དང་བྱས་ཏེ་ང་ཚོ་ལ་ཅིག་ཁ་འདྲ་བཏང་བསྡད་ཀྱི་རེད་མ་གཏོགས་ལས་འཛམ་བུ་གླིང་ནས་ཅིག་མཁས་པའི་དབང་པོ་དང་དེ་གཞན་དོན་ལ་ཅིག་མི་ཆེན་པོ་དེ་ཚོས་གི་སྔ་མ་ཡང་རྙོག་དྲ་དེ་ཞེ་དྲག་སློང་མྱོང་གི་མ་རེད་དེ། ད་དེ་ཤོད་ནང་ནས་ཉུང་ཉུང་དེ་ཚོ་ཅིག་དེ་སོ་སོར་འགྲོ་དང་གི་ཚོ་ད་ལྟ་བརྒྱ་ཆ་100་ནས་ནོར་ཚར་བ་ཧ་གོ་ནས་ནི་འཇུག་སྐུལ་བྱེད་དེ་ཡོད་རེད། མང་པོ་ཅིག་མཐོང་རྒྱུ་འདུག་བ། འཛམ་གླིང་ཡུལ་གྲུ་ག་ས་ག་བ་ནས་ཅིག་སྤྱི་ཚོགས་ལ་གཟི་བརྗིད་ཅན་གྱི་མི་བའི་རྣམ་དཔྱོད་ཅན་དེ་ཚོ་དང་། གཞུང་ལུགས་ལ་མཁྱེན་རྒྱ་ཅན་གྱི་དེ་ནས་མཁས་པ་དབང་པོ་དེ་ཚོ་དང་། བསྟན་པ་ལ་ལྷག་བསམ་ཅན་གྱི་སྐྱེས་བུ་དམ་པ་དེ་ཚོ། དེ་ཚོའི་ཚང་མ་དེ་གི་བ་ད་དེ་འདྲ་རང་ཅི་ཡང་མི་འདུག་ཟེར། ད་དེ་དག་དགོས་ཡ་མེད་འགྱོ་རེད་ཤག་ཟེར་དགོས་ཡ་ཅིག་ཆགས་ཚར་རེད་ཟེར། དེ་ང་ཚོ་དངོས་གནས་དྲང་གནས་ཀྱི་བདེན་པ་ར་སྤྲོད་བྱེད་པ་གི་འབྲས་བུ་བཟང་པོ་དང་ཚང་མས་ཤུགས་རྒྱག་པའི་འབྲས་བུ་རེད་མ་གཏོགས་ལས་ཀྱི་ང་ཚོ་ཚང་མ་དེ་གི་དག་སྣང་ཡིན་ཟེར་ཡ་འདྲ་བོ། དད་པ་ཡིན་ཟེར་ཡ་འདྲ་བོ། འོ་ད་ཅིག་ང་ཚོ་གི་བསམ་བློ་ཡག་པོ་བཏང་དགོས་གི་རེད། ག་ལེ་ཅིག་རེད་འགྲོ་གི་རེད་ཟེར་ཏེ་རེ་དོགས་ལག་འཛིན་ལ་བྱས་བསྡད་པ་ཡིན་ན། ང་ཚོ་ནམ་ཡང་འདི་འདྲའི་གི་གོ་སྐབས་བཟང་པོ་ཅིག་རག་གི་མ་རེད། དེ་འདྲའི་གནས་ཚུལ་ངན་པ་འབྱུང་བོ་དགོས་རྒྱུ་རྐྱེན་འདྲ་བོ་དེ། དེ་ནས་གོང་ནས་ཞུས་པ་ནང་བཞིན་དུ་ང་ཚོ་བོད་འབངས་དེ་གི་དེ་ནས་ཞེ་དྲག་ལ་རྒྱུ་མཚན་དག་སྣང་ལ་བརྟེན་པ་གི་དད་པ་བྱ་རྨོངས་དད་ཀྱི་སྲོལ་རྒྱུན་གྱི་དད་པ་ཅིག་ཡོད་རེད་བ། དེ་ཤུགས་ཆེ་དྲགས་པ་དང་། ང་ཚོ་གི་ཁ་སང་སྔ་མ་དེ་འདྲའི་གི་སྐད་ཆ་བཤད་ས་ཅིག་གི་ནང་ནས་བཤད་པ་ནང་བཞིན་དུ། འདི་ནས་བཀའ་དང་གསུང་དེ་ཚོ་ལ་བསྲེགས་བཅད་བརྡར་གསུམ་བྱས་ཏེ་བརྟག་དཔྱད་བྱེད་མི་ཐུབ་པ། ཚང་མ་དེ་གི་ལུང་ང་གཡུང་རྒྱུག་དང་ལུག་འབའ་ལ་རྒྱུག་པ་གི་སྲོལ་རྒྱུན་ངན་པ། གྱོང་གི་རྩ་ལྟ་བུ་བྱེད་པ་གི་སྲོལ་རྒྱུན་ངན་པ་དེ་གི་ང་ཚོ་འདི་འདྲ་ཅིག་བྱུང་ཤག་རེད། དེ་ཡིན་དུས་ད་ནས་བཟུང་སྟེ་ང་ཚོ་དེ་འདྲའི་གི་ཚུལ་ལ་གཟབ་གཟབ་ཡག་པོ་གནང་བསྡད་ན། དེ་ནས་ང་ཚོ་མི་ཞིག་གི་ཆེ་ཆུང་སུ་ཡིན་པ་ཡིན་ན་ཡང་། བསྟན་པ་ཆོས་རྒྱུན་ལ་ཐུག་འོང་དུས་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ཁ་ལ་ཉན་ཡོད་མ་རེད། དེ་ཡིན་དུས་ཨོ་ཡ། དེ་ནས་ང་ཚོས་གི་བླ་མ་གི་བཀའ་དེ་ཚོ་ཡང་དེ་ནས་ངས་ཁ་སང་གོང་ནས་བསྲེགས་བཅད་བརྡར་གསུམ་བྱེད་དགོས་རེད་ཟེར་ཏེ་ལབ་བྱ་ཡ་དེ་ལ། དེ་ནས་མི་ཁ་ཤས་ག་རེ་བསམ་དགོས་ཡོད་མི་ཤེས་ཏེ། དེ་མདོ་རྒྱུད་བསྟན་བཅོས་དང་མཐུན་པ་ཅིག་རེད། ཡིན་པ་དེ་ཡང་དེ་ནས་བླ་མ་50་པ་ན་ཡང་དེ་ནས་ག་རེ་གསུངས་ཡོད་རེད་ཟེར་ན། མི་ནུས་པ་ལ་ཚིག་གི་སྦྱོང་བ་ཞེས། ཨོ་ཡ། ཚིག་གི་བཤད་སྦྱོང་བྱས་ཏེ་རང་གི་བྱེད་མི་ནུས་པ་ལ། ཨོ་ཡ། ཆོས་དང་མཐུན་པ་ཟིག་ཡིན་ན་ཡང་རང་གི་བྱེད་མི་ཐུབ་པ་ལ་བྱེད་མི་ཐུབ་རོགས་ཟེར་ཏེ་བླ་མ་རྣམ་པར་ཞུ་དགོས་རེད། དེ་ཆོས་དང་མ་མཐུན་པ་དེ་ཚོ་ལ་ཚིག་གི་བཤད་སྦྱོང་བྱེད་དགོས་མ་རེད། མ་བྱས་ན་ཆོག་ཆོག་རེད་ཟེར། བྱེད་དགོས་གི་མ་རེད། ཉམས་སུ་ལེན་དགོས་མ་རེད་གསུངས་ཡོད་རེད་མ་གཏོགས། ག་རེ་ལབ་ལབ་དེ་ཚང་མ་དེ་དེ་འདྲ་བྱེད་དགོས་རེད་ཟེར་རྩ་བ་ཉིད་ནས་གསུངས་ཡོད་མ་རེད། ཨོ་དེ་འདྲ་ཡིན་དུས་ཨོ་ཡ། ད་ནི་ང་ཡ་མི་སུ་འདྲ་ཅིག་སླེབས་ན་ཡང་དེ་སྐད་ཆ་ག་རེ་ཅིག་བཤད་ན་ཡང་དེ་རྗེས་སུ་འཇུག་དགོས་ཉན་མ་རེད་གསུངས་ཏེ། འཇམ་མགོན་བླ་མས་ཀྱིས་ཀྱང་སྣ་ཤ་གང་ཐུབ་ཐུབ་ལ་སྦྱིན་པ་མི་ཟ་གསུངས་ཏེ་ལམ་རིམ་བླ་མ་གི་ནང་ལ་དེ་འདྲའི་འདང་རྒྱབ་ཡོད་རེད། དེ་འདྲའི་ཡོད་དུས་ཨ་ཡ། དེ་ནི་ང་ཚོ་ཨ་ཡ་ད་དེ་སྔའི་དེ་འདྲའི་གི་སྲོལ་རྒྱུན་ངན་པ་དེ་ལ་བརྟེན་ནས་དེ་ནི་ང་ཚོ་ནམ་རྒྱུན་དཀའ་ངལ་འཕྲད་བསྡད་ཡ་དེ་ཕལ་ཆེར་ད་རེས་ལ་མཚམས་འཇོག་བྱེད་ཐུབ་པའི་རེ་བ་ཆེན་པོ་ཡོད་རེད། དེ་ང་ཚོ་གི་དེ་ནས་འཛམ་བུ་གླིང་གི་ཡུལ་གྲུ་ག་ས་ག་བ་ལ་རྙོག་དྲ་ཟེར་ཡ་དེ་ཡོད་རེད། དེ་ཡང་ཚང་མ་དེ་འོ་དེ་འདྲའི་བྱས་ཏེ་ནི་མི་མང་མང་པོ་ཅིག་གི་གྱེན་ལངས་བྱས་ཏེ། མི་མང་མང་པོ་ཅིག་གི་བདེན་པ་ར་སྤྲོད་བྱས་ཏེ། ཡང་དག་པོ་གི་གནས་ལུགས་མངོན་གྱུར་གྱི་ཆེད་དུ་མི་མང་པོ་ཅིག་གི་ཚེ་སྲོག་ཚུན་ཆད་འགྲོ་སོང་གཏོང་བསྡད་ན། དེ་ནི་ཚང་མ་བདེ་འཇགས་ལ་ཆགས་སོང་ཡ་དེ་འདྲ་ཅིག་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན་ཡང་སྔོན་ཆད་ཨ་ཡ་ད་ཅིག་ཨ་ཡ་ཅིག་ང་ཚོ་ཨ་ཡ་ལྷོ་ནུབ་ཀྱི་རྒྱལ་ཁབ་མང་པོ་ཅིག་དང་། ཨ་ཡ་ལྷག་པར་དུ་ཡང་དེ་ནས་ཨ་རི་དེ་ཚོ་གི་མི་རིགས་དཀར་ནག་གི་རྙོག་དྲ། མི་རིགས་དཀར་ནག་གི་དེ་ནས་དབྱེ་འབྱེད་རྒྱ་ཆེན་པོ་ཅིག་བྱས་པ་རེད། མི་རིགས་དཀར་ནག་གི་དབྱེ་འབྱེད་དེ་མི་རིགས་ཀྱི་དབྱེ་འབྱེད་རེད། མི་རིགས་ཀྱི་དབྱེ་འབྱེད་དེ་གི་མི་རིགས་དཀར་པོ་དེ་ཚོ་མི་རིགས་ནག་པོ་དེ་ཚོ་ལ་བཙན་གནོན་བྱས་བསྡད་ན། ཨ་ཡ་ད་དེ་ནས་ཅིག་མི་རིགས་ནག་པོ་དེ་ཚོ་ཟོག་ལྟ་བུ་ཕར་ཚུར་སུག་ཟོག་ལྟ་བུ་བྱས་ཏེ་ཚོང་ལས་བེད་སྤྱོད་བྱས་བསྡད་ན་མི་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ཡང་ཁོ་ཚོའི་ནང་ནས་ཤེས་ཡོན་ཅན་དེ་ཚོ་གི་བསམ་གཞིག་རྒྱ་ཆེན་པོ་བྱས་བསྡད་ན། དེ་ནས་ཁོ་ཚོ་གྱེན་ལངས་བྱས་བསྡད་ན། ཁོ་ཚོའི་འགྲོ་བ་མིའི་ཐོབ་ཐང་རྩོད་བསྡད་ན། ད་ལྟ་མི་རིགས་ནག་པོ་དེ་ཚོ་ཨ་རི་གི་དེ་ནས་གཙོ་འཛིན་ལ་བསྡད་ཐུབ་སྟེ། ཨོ་བྷ་མ་བྱེད་ཡ་དེ་ཁོ་མི་རིགས་ནག་པོ་ཧེ་རུ་སི་རེད་དེ། སྔ་མ་ནང་བཞིན་བྱས་བསྡད་ན་དེ་ནས་ཁོ་ཚོ་གི་བྲན་གཡོག་འམ་ཨོ་ཡ་ད་ཅིག་ལས་ཀ་ལས་བྱེད་ཀྱི་ཅ་ལག་ལྟ་བུ་བྱེད་ཡ་ལྟ་ཞོག་དེ་ཁོ་ཚོ་ཡང་འདྲ་འདྲ་གི་འདྲ་མཉམ་གི་དེ་ནས་ཨོ་ཡ། གནས་ཚུལ་ལ་ལོངས་སྤྱོད་ཐུབ་པ་བྱས་བསྡད་ན། འདྲ་མཉམ་གྱི་འགྲོ་བ་མིའི་ཐོབ་ཐང་ལ་ལོངས་སྤྱོད་ཐུབ་པ་ཆགས་བསྡད་ན། ད་ལྟ་ཁོ་ཚོ་དེ་ནས་སྲིད་འཛིན་ལ་སྡོད་ཐུབ་པ་ཆགས་ཡོད་རེད། ནང་བཞིན་དུ་ཨ་ཡ་ད་འཛམ་གླིང་གི་སྟེང་ལ་བཙན་གནོན་བྱས་བསྡད་མཁན་མང་པོ་ཅིག་གིས་གྱེན་ལངས་བྱས་བསྡད་ན། དེ་ནས་སོ་སོ་རང་རང་གི་རང་དབང་ཐོབ་ཚར་རེད། ད་ང་ཚོ་ཡང་དེ་ནས་ད་རྨོངས་དད་ཟེར་ན་མི་འདུག་སྲོལ་རྒྱུན་ཟེར་ན་མི་འདུག་ཨོ་ཡ་དེ་འདྲའི་ཅིག་གི་ཨོ་ཡ་ད་བཙན་གནོན་བྱས་བསྡད་ན། བཙན་གནོན་ག་རེ་བྱས་ཡོད་རེད་ཟེར་ན། མི་ཁ་ཤས་ཅིག་གིས་སོ་སོའི་ག་རེ་བྱེད་འདོད་ཡོད་ན་དེ་ནང་བཞིན་བྱས་ཏེ། ལྷ་རེད་ཟེར་ན་ལྷ་རེད་ཆོག་ཆོག་འདྲེ་རེད་ཟེར་ན་འདྲེ་ཆོག་ཆོག་ཅིག་རེད་ཆོག་ཆོག་ཟེར་བསྡད་ན། མང་པོ་ཅིག་གིས་དད་པ་རྡོག་རོལ་སུ་གཏོང་ནས། གོང་ནས་ཞུས་པ་ནང་བཞིན་དུ་ཆོས་ལུགས་ཕན་ཚུན་བཙན་པོ་སུ་བསྒྱུར་ཡ་ལ་སོགས་པ། ད་མདོ་ནས་གོང་ནས་ཕར་ཅིག་སོང་མ་སོང་། ད་དེ་འདྲ་ཡིན་དུས་དེ་ཚོ་གི་སྐོར་དེ་ད་དེ་ཅིག་འགྲོ་ཐུབ་མ་སོང་། ང་ཡང་མཚམས་རེ་དེ་འདྲ་འདི་བློ་ཟེར་ཡ་དེ་འདི་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་ད་དེ་འདྲའི་གནས་ཚུལ་མང་པོ་དེ་ཡང་དེ་ནས་ད་ག་ལེ་ག་ལེ་བྱས་ཏེ་ང་ཚོ་མཇུག་རྫོགས་འགྲོ་གི་རེད། ཨོ་ཡ། ད་ད་རེས་ང་ཚོས་འཛམ་གླིང་ཡུལ་གྲུ་ག་ས་ག་བ་ལ་འདི་འདྲ་བྱས་ཏེ་བདེན་པ་ར་སྤྲོད་བྱས་བཞག་པ་གི་འབྲས་བུ་ལ། མཇུག་མ་བླ་མ་ཆེན་པོ་དེ་ཚོ་རེད། ཆོས་ལུགས་ཆེན་པོ་དེ་ཚོ་རེད། གྲུབ་མཐའ་ཆེན་པོ་ཟེར་ན་མི་འདུག་ད་བཙན་པོ་དེ་ཚོས་གི་ཆོས་ལུགས་དེ་བསྒྱུར་ཡ་ལ་སོགས་པ་དང་། གཞན་གྱི་དད་པ་ལ་ཅིག་རྡོག་རོལ་གཏོང་འདོད་ཀྱི་བསམ་བློ་དེ་གཏོང་དེ་འདྲ་བྱས་ཡོད་མ་རེད་ད། སྔ་མ་ཨོ་ཡ་ད་ཅིག་ དུས་རབས་21པའི་གོང་ལ་འོ་ཡ་ད་དོལ་རྒྱལ་ཚོགས་པ་ཟེར་ཡ་ཅིག་ཟུར་དུ་ཕུད་ནས་ན་དེ་ཚོའི་གི་དད་པ་རང་དབང་དེ་ལ་རྡོག་རོལ་གཏོང་དུས་འོ་ཁོ་ཚོའི་གི་དེ་འདྲ་དེ་མ་བཟོད་དེ་ན་དེ་ནི་ཁོ་ཚོའི་གི་ཁོ་ཚོ་རང་དབང་ལ་འཐབ་རྩོད་བྱས་དེ་ན་དེ་ནི་ཁོ་ཚོའི་བདེན་པ་ར་སྤྲོད་བྱས་དེ་ན་དེ་ནི་ཁོ་ཚོ་གླགས་མ་ཁེལ་དེ་མཐའ་མ་ཁོ་ཚོ་འཛམ་བུ་གླིང་དང་གཏན་ཆགས་བྱུང་བ་རེད། དེ་སྐབས་སུ་ལ་དེ་ལ་རྡོག་རོལ་གཏོང་དེ་ནི་དེ་ཚོ་ལ་འཛམ་བུ་གླིང་དང་ནི་ངོ་ཚ་ཞེ་པོ་ཉོས་པ་རེད་ཟེར་ཡ་ཅིག་100%ནས་ཆགས་པ་རེད། ད་ཁ་ཐུག་འདི་ནང་ཡིན་མིན་ཧ་གོ་གི་མི་འདུག་དེ་འདྲའི་ཅིག་གི་ནང་ལ་འོ་ཡ་དེ་འདྲའི་དྲ་གྲོགས་ཅིག་གིས་ད་ཡ་གི་རྒྱ་གར་ལུང་པ་དང་བལ་ཡུལ་ལུང་པ་ཚོ་ཚང་མ་ལ་དེ་ནས་ཡི་གེ་མང་པོ་སྦྱར་དེ་ནས་ཆོས་སྐྱོང་བསྟེན་མཁན་དེ་ཚོ་ལ་ཆོས་ཟང་ཟིང་གི་འབྲེལ་བ་བྱེད་དགོས་ཟེར་སྦྱར་བསྡད་ཀྱི་འདུག་བ། དེ་ང་ཚོ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ཆོས་སྐྱོང་འདི་ལ་བསྟེན་མཁན་གང་ཟག་ཁ་ཤས་ཅིག་གིས་རེ་སྟོང་ལག་གཟིགས་བྱས་ནས་ཆེན་པོ་གཅིག་ལ་གཅིག་ཞུ་གི་ད་རུང་གོ་ཡིད་ཆེས་ཡོད་མདོག་མདོག་བྱས་བསྡད་མཁན་དེ་ཚོ་གིས་མཐོང་དགོས་ཀྱི་རེད། དེ་ཚོས་བསམ་བློ་བཏང་དགོས་ཀྱི་རེད། ང་ཚོ་གི་ལམ་ཁ་འདི་ལ་འཆིང་ཡང་དེ་འཆིང་འགྲོ་འཆིང་ཡང་འདི་ཡང་འདོད་བཞིན་དུ་དགའ་བཞིན་དུ་སོང་ཡ་གི་མ་རེད། ཁོ་ཚོས་བཙན་གྱིས་ང་ཚོ་སྤེལ་ཡོང་པ་རེད། ལམ་ཁ་འདི་ལ་འགྲོ་ཡ་དེ་ཆོས་ཟང་ཟིང་གི་འབྲེལ་བ་དེ་ཁོ་རང་ཚོ་གིས་སྐྱེལ་ཡོང་རེད་མ་ང་ཚོས་གིས་སྐྱེལ་གི་མ་རེད། དེ་ཡིན་དུས་ང་ཡང་ང་ཚོས་དེ་ཧ་གོ་བསྡད་ན། འོ་ལགས་སོ། ད་ནས་བཟུང་སྟེ་དེ་ནས་ང་ཚོས་གི་ད་ཅིག་ག་རེ་བསམ་བློ་བཏང་དགོས་ཀྱི་རེད་ཟེར་ཡ་དེ་སྐོར་ལ་ང་ཚོས་ཅིག་བཤད་གི་ཡིན། ག་རེ་བསམ་བློ་གཏོང་དགོས་ཀྱི་རེད་ཟེར་ན། ད་ང་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད། ཁ་གཏད་ས་གཅིག་ལ་གཏད། རྒྱབ་བརྟེན་ས་གཅིག་ལ་བརྟེན། འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་ག་ས་ག་བ་ལ་བཞུགས་ཡོད་པ་ཡིན་ན་ཡང་རྒྱལ་ཁབ་སོ་སོའི་གི་ཁྲིམས་ལ་བརྩི་སྲུང་བྱེད་པ་གཞིར་བཞག་གི་ཐོག་ནས་སོ་སོ་རང་རང་གི་བསྟན་པ་དྲི་མ་མེད་པ་དེ་ལ་དེ་ནས་ཡག་པོ་དེ་ནས་འཛིན་སྐྱོང་སྤེལ་གསུམ་བྱེད། དེ་ཚོའི་གི་ཆོས་སྐྱོང་དེ་ཚོ་ཉམས་ལེན་ཡག་པོ་བྱེད། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་སྐོར་གྱི་དེ་ནས་ད་བོན་པོ་མང་པོ་འདུག་བ། དེ་ཚོ་གི་སྐོར་ལ་ཐོས་བསམ་སློབ་གཉེར་ཡག་པོ་བྱེད། བླ་མ་སྤྲུལ་སྐུ་གི་ཡིན་ན་རེད། བླ་མ་དགེ་བའི་བཤེས་གཉེན་ཡིན་ན་རེད། མདོར་ན་བསྟན་པ་གི་གནད་འཁྱོངས་མཁན་དང་བསྟན་པ་གི་རྒྱུན་སྤེལ་མཁན་ཆོས་ལུགས་ཤེས་མཁན་དེ་ཚོ་གིས་ཀྱང་མི་མང་དེ་ཚོ་ལ་གནད་ལ་ཕན་པ་གི་སློབ་གསོ་ཡག་པོ་གནང་། བླ་མ་ལྷ་སྲུང་གི་ལོ་རྒྱུས་དེ་ཚོ་ཡང་མི་དེ་ཚོ་ཚང་མ་ལ་དྲ་ལམ་ཚུན་ཆད་ཀྱི་ཐོག་ནས་སློབ་སྦྱོང་ཡག་པོ་བྱས་བསྡད་ན་དེ་ནི་ང་ཚོ་བརྟན་པོ་བྱེད་དགོས་ཀྱི་རེད། ཨ་ཡ། ད་མཇུག་མ་ཡང་ང་ཚོ་དེ་ནས་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་ག་ས་ག་བ་ལ་བཞུགས་ཡོད་མཁན་གྱི་ཨ་ཡ་ང་ཚོ་ཆོས་སྐྱོང་ཉམས་སུ་ལེན་མཁན་གང་ཟག་ཚང་མ་དེ་གིས་སོ་སོ་གང་སུ་གནས་ཡོད་པའི་རྒྱལ་ཁབ་དེ་ལ་ཁྲིམས་ལ་བརྩི་སྲུང་དང་སོ་སོ་རང་རང་གི་ཆོས་སྐྱོང་དེ་ལ་ཉམས་ལེན་བྱེད་ཡ་དེ་ལ་འགྱུར་བ་གཏན་ནས་མི་སྲིད་དེ་ན་དེ་ནས་ང་ཚོ་ཡག་པོ་བྱས་ན་ང་ཚོ་ཡག་པོ་ཡོང་ཐུབ་ཀྱི་རེད། མ་འོངས་པ་ལ་ཡང་དེ་ནས་ང་ཚོ་དགོན་སྡེ་གྲྭ་ཚང་ཁག་གིས་ཨ་ཡ་ཆོས་དེ་ནས་ཐོས་བསམ་སློབ་གཉེར་གྱི་སྟེང་ལ་ཤུགས་ཆེན་པོ་རྒྱག་བསྡད་ན་གྲྭ་པ་དེ་ཚོ་ཚང་མ་སློབ་གཉེར་ཡོད་མཁན། དཔེ་ཆ་ཡོད་མཁན། ད་ལྟ་རྒྱ་གར་གྱི་གདན་ས་གཉིས་ནང་བཞིན་དུ། དེ་བཞིན་དུ་ཆབ་མདོ་བྱམས་པ་གླིང་བྲག་གཡབ་དམར་པོ་དགོན་ལ་སོགས་པ་འཛམ་བུ་གླིང་གི་སྟེང་ལ་དགོན་སྡེ་མང་པོ་ཅིག་ཏུ་དེང་སང་ཐོས་བསམ་སློབ་གཉེར་རྒྱ་ཆེན་པོ་ཕྱིན་ཏེ་དགེ་བཤེས་མང་པོ་ཐོན་གྱི་ཡོད་རེད་ལ། ཐོས་བསམ་སློབ་གཉེར་གནད་དུ་བསྣུན་པ། ནང་གི་དགོན་སྡེ་དེ་ཡང་ཐུགས་མཐུན་ཁྲིམས་གཙང་ཆགས་ལྡན་གྱི་དགོན་སྡེ་མང་པོ་འདུག་བ། དེ་ཚོ་ལ་ང་ཚོ་གི་ཁ་མིག་ཡར་དང་སྤྱན་མིག་གྱེན་ཐབས་བྱས་ནས་ནི་ང་ཚོ་ཐོས་བསམ་སློབ་གཉེར་དང་ང་ཚོ་སློབ་གསོ་དེ་ཤུགས་ཆེ་རུ་འགྲོ་རྒྱུ་ཡ་དེ་ང་ཚོ་མ་འོངས་པ་བསྟན་པ་གནས་གཟིགས་ཀྱི་ཐབས་བླ་ན་མེད་པ་རེད། གྲྭ་པ་ཙམ་མ་ཡིན་པ་སྤྱི་ཚོགས་ཁྲོད་དུ་ཡོད་པའི་མི་མང་དེ་ཚོ་གིས་ཀྱང་སློབ་སྦྱོང་ཡག་པོ་བྱས་ཏེ་ནི་ང་ཚོ་ལ་དད་པ་ཡོད་ན་རྨོངས་དད་སུ་ཆགས་མ་སོང་པ། ཆོས་ལུགས་ཡོད་ན་སྲོལ་རྒྱུན་གྱི་ཆོས་ལུགས་ཙམ་མ་ཡིན་པ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྒྱུད་རྒྱ་གཞུང་གི་དགོངས་པ། མཁས་གྲུབ་སྐྱེས་བུ་དམ་པ་རྣམས་ཀྱི་གསུང་དྲི་མ་མེད་པ་དེ་ཚོ་ལ་བརྟག་དཔྱད་ཞིབ་འཇུག་བྱས་ཏེ་ནི་སློབ་སྦྱོང་བྱས་ཏེ་ནི་ཨ་ཡ་ཐམས་ཅད་དེ་དགེ་བཤེས་ཆགས་ཐུབ་པ་ཅིག་དང་ཐམས་ཅད་དེ་མཁས་པ་ཆགས་འགྲོ་གི་མ་རེད་དེ། འོ་སོ་སོ་རང་རང་གང་ལ་གང་འཚམ་གྱི་གང་ལ་གང་འཚམ་གྱི་དེ་ནས་སློབ་གཉེར་ཡག་པོ་བྱེད། གནས་ལུགས་ཧ་གོ་བ་བྱེད། ཨོ་ཡ། སོ་སོ་རང་རང་གི་བླ་མ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་འདུག་ཆོས་རྒྱུན་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་འདུག་ཨོ་དེ་ཚོ་ལ་བསམ་བློ་ཡག་པོ་བཏང་སྟེ་བདག་པོ་རྒྱག་ཤེས་མཁན་ཅིག་ཆགས་ཐུབ་ཡ་བྱེད་པ་དེ་ཧ་ཅང་ནས་ཀྱང་གལ་ཆེན་པོ་རེད། དེ་ནས་དེ་མ་གཏོགས་ལས་ཀ་གཡང་ན་ཁུ་ཚུར་ཙམ་བྱས་པས་ང་ཚོ་ལ་ཕན་ཐོགས་ཡོད་མ་རེད། ང་ཚོ་སྨྱུག་རྒྱག་ནས་ནི་ང་ཚོས་ཤུགས་རྒྱག་ནས་ནི་ང་ཚོའི་ཡོད་ཚད་དེ་སློབ་གཉེར་གྱི་སྐོར་དང་ང་ཚོ་ཡོད་ཚད་དེ་སློབ་སྦྱོང་གི་སྐོར་ལ་ཤུགས་རྒྱག་ཐུབ་པ་ཅིག་དང་ང་ཚོ་སློབ་སྦྱོང་གི་སྐོར་སོགས་ལ་ཤུགས་སྣོན་བྱེད་ཐུབ་པ་ཅིག་དང་དེ་ནས་ཨ་ཡ་བློས་གཏོང་དགོས་ས་བྱས་ན་མི་འདུག་ང་ཚོ་གི་ཅིག་མགོ་གཉིས་མ་འདྲ་བོ་ཅིག་བྱས་ཐུབ་ན་ཕན་ཐོགས་རྩ་བ་ཉིད་ནས་མེད་ཅེས་དེ་ཚོ་ཡང་བློས་གཏོང་ཐུབ་དགོས་ཀྱི་རེད། མི་མང་པོ་ཅིག་གིས་བློས་གཏོང་ཐུབ་ཀྱི་མི་འདུག་ད་རུང་གོ་ཨོ་ཡ། ད་བློས་གཏོང་མི་ཐུབ་མཁན་དེ་ཇེ་ཉུང་ཇེ་ཉུང་དུ་བློས་གཏོང་ཐུབ་མཁན་དེ་ཇེ་མང་ཇེ་མང་སུ་འགྲོ་གི་འདུག་དེ་ད་རུང་གོ་རེ་རེ་གཉིས་རེ་བྱས་ཀྱི་རེ་དང་ལག་ཟིན་འདྲ་བོ་ཅིག་བྱས་ཏེ་སོ་སོ་རང་རང་གི་སྐབས་དོན་གྱི་ཁེ་ཕན་ཙམ་དང་མ་འོངས་པ་ལ་ཅིག་བྱུང་ཨེ་ཡོང་བསམ་བསྡད་ནས་རེ་དང་ལག་ཟིན་བྱས་བསྡད་མཁན་མང་པོ་ཅིག་འདུག་དེ་ཚོས་གི་དེ་འདྲ་བྱེད་ཡ་ཡོད་མ་རེད། ང་ཚོ་ད་ཅིག་དེ་སྔ་ནང་བཞིན་དུ་བླ་མ་ལྷ་སྲུང་ཆོས་སྐྱོང་འདི་ལ་དད་པ་ལྡོག་ཏུ་མེད་པ་བྱས་བསྡད་ན་ཁ་གཏད་ས་གཅིག་ལ་བལྟས་རྒྱབ་བརྟེན་ས་གཅིག་ལ་བརྟེན་པ་ལམ་ཁ་དེ་ལས་མ་གཏོགས་ང་ཚོ་གཞན་པ་ལམ་ཁ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་མེད་པ་ཡིན་དུས་ད་ལམ་ཁ་དེ་ལ་འགྲོ་བསྡད་ན་དགེ་འདུན་མཐུན་པའི་སྡེ་བ་དེ་མཐུན་པ་རྣམས་ཀྱི་དཀའ་ཐུབ་དེ་གསུངས་པ་ནང་བཞིན་དུ་དགོན་སྡེ་ཕན་ཚུན་གྱི་བར་ལ་མཐུན་སྒྲིལ། དགེ་འདུན་གྱི་སྡེ་ནང་ཁུལ་བར་ལ་མཐུན་སྒྲིལ། གྲོགས་དམ་གཙང་རྡོ་རྗེ་སྤུན་གྲོགས་ནང་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ལམ་ཁ་དེ་ལ་ཤུགས་ཆེན་པོ་རྒྱག་འོ་དེ་ལ་དེ་ནས་སོ་སོ་རང་རང་ལ་དཀའ་ངལ་ཨོ་ཙི་བཟང་པོ་ཡིན་ན་ཡང་ད་རང་རང་སོ་སོ་སྐྱེ་བ་སྔོན་མ་ལས་ཀྱི་དབང་གིས་རེད་བསམ་བསྡད་ན་དེ་ཡང་དེ། འགྲོ་ཐུབ་པ་དང་ཉམས་ལེན་ཧུར་བོ་ལ་འགྲོ་ཐུབ་པ་བྱས་བསྡད་ན་ངེས་པར་དུ་ང་ཚོ་མཐུན་སྒྲིལ་བྱེད་དགོས་བསམ་པ་ཅིག་དང་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་བསམ་པ་གི་བསམ་བློ་དེ་ཤུགས་ཆེ་རུ་འགྲོ་ཐུབ་པ་ཅིག་དང་། མི་གཅིག་གིས་ང་ཚོ་མཐུན་སྒྲིལ་གྱི་སྟེང་ལ་བསམ་བློ་དང་མཐུན་སྒྲིལ་གྱི་སྟེང་ལ་དེ་ནས་བརྩོན་འགྲུས་ཀྱིས་བཟོད་པ་སྒོམ་དེ་འདྲ་བྱས་བསྡད་པ་ཡིན་ན་ད་མི་དེ་དེ་ལས་ལྷག་པ་གི་དགེ་བ་རླབས་པོ་ཆེ་སྒྲུབ་རྒྱུ་མེད་པ་འདྲ་བོ་ཆགས་ཡོད་རེད། དེ་གང་རེད་ཟེར་ན། འོ་ཡ། ད་དེ་ནས་བཟོད་པ་ལྟ་བུ་བཀའ་ཐ་མའི་ཞེ་སྡང་ལྟ་བུ་སྡིག་པ་མེད་གསུངས་པ་ཡིན་དུས། འོ་ཡ། ཞེ་སྡང་མི་བྱེད་དེ་ཐུགས་ཁྲོ་མི་བྱེད་དེ་ནང་ཕན་ཚུན་ལ་མཐུན་སྒྲིལ་གྱི་ལམ་ཁ་ལ་འགྲོ་ཐུབ་པ་ཅིག་ང་ཚོ་མི་མང་པོ་ཅིག་གིས་མཐུན་སྒྲིལ་དེ་བློས་བཏང་སྟེ་མཐུན་སྒྲིལ་དེ་ལ་ཤུགས་རྒྱག་ཐུབ་ཀྱི་ཡོད་མ་རེད་ལ། ནང་ཁུལ་ལ་རྙོག་དྲ་མང་པོ་ཅིག་འབྱུང་གི་ཡོད་རེད། དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། སོ་སོ་རང་རང་གི་འོ་ཡ་མཐུན་སྒྲིལ་གྱི་དེ་ནས་སྟོབས་ཤུགས་ཧ་མ་གོ་བ་དང་། རྙོག་དྲ་དེ་བདག་ཕུང་གཞན་བརླག་ཟིན་ཡིན་པ་དེ་ཧ་མ་གོ་ནས་ནི་དེ་ནས་དེ་འདྲའི་གི་དེ་ནས་ལམ་ཁ་ལ་འཁྱེར་གི་ཡོད་རེད། ཕལ་ཆེར་རྙོག་དྲ་བཟོ་བསྡད་མཁན་མི་དེ་ཚོ་ལ་ཤེས་ཡོན་རྒྱ་ཆེན་པོ་མེད་མཁན་ཅིག་དང་མཐོང་རྒྱ་མེད་མཁན་ཅིག་ཡོད་རེད། དེ་ཚོས་གི་ཤེས་ཡོན་འཇོན་ཐང་ཅན་འམ་ཨོ་ཙི་མཐོང་རྒྱ་ཤེས་རྒྱ་ཅན་དེ་ཚོ་ལ་དེ་ནས་ལམ་ཁ་འགྲོ་ས་མེད་པ་བཟོ་དེ་ནང་ཡང་ཁ་གཏོང་འདྲ་མི་འདྲ་ཅིག་ཁ་མ་རྒྱག་ཐ་ན་དེ་ནས་ཅིག་མི་གཅིག་ལ་སློབ་གསོ་ངན་པ་གཏོང་ཐུབ་ན་ཡང་གཏོང་དེ་ནི་དེ་ཚོ་ལ་ནམ་ཡང་དེ་ནི་གོ་སྐབས་སྤྲད་གི་ཡོད་མ་རེད། དེ་ཚོ་བྱེད་བསྡད་མཁན་དེ་ཚོས་ལག་པ་སོ་སོའི་གི་གྲོད་ཁོག་གི་སྟེང་ལ་བཞག་སྟེ་བསམ་བློ་གཏོང་ན་ངས་འདི་འདྲ་བྱས་ན་འབྲས་བུ་ག་རེ་འདུག་བསམ་བློ་ཅིག་གཏོང་པ་ཡིན་ན། འོ་ངས་འདི་འདྲ་བྱས་བསྡད་ན་ཡང་ཁོ་ཚོ་དང་ཁོ་ཚོ་སྲོག་ཐོག་ཏུ་བྱས་པ་ང་དགྲ་ཆགས། སོ་སོ་རང་རང་ལ་ཡང་དགྲ་མང་པོ་ཅིག་ཆགས་པ་མ་ཟད་སོ་སོ་རང་རང་གི་ལས་དོན་ག་གེ་འགྲུབ་ཡ་མེད་པ། ཕྱི་མ་ངན་སོང་སོང་དུ་འགྲོ་ཅིག་ད་གོང་དུ་ལ་རང་ཉིད་ཕུང་དཀྲུག་བཟོ་བྱེད་ཀྱི་གནས་ཚུལ་ཆེན་པོ་ཅིག་རེད་འདུག་ད་ནས་བཟུང་སྟེ་ངས་བློས་གཏོང་བྱས་བསྡད་ན་སོ་སོ་རང་རང་མི་ཟེར་ཡ་དེ་ཁོ་ཉོན་མོངས་གོམས་འདྲིས་ཆེ་སོང་བ་དང་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་གོམས་འདྲིས་ཆེ་སོང་བ་ཕྲག་དོག་དེ་ཚོའི་དྲི་མ་དེ་ད་ག་རང་ལ་གཏོང་ཐུབ་ཡ་ཅིག་དང་ད་ག་རང་བསྒྱུར་བཀོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཁོ་ཤུགས་རྒྱག་ནས་ནི་འོ་ང་ཕྲག་དོག་ཆེན་པོ་རེད་ཤག་ང་ནོར་ཤག་ངས་རང་ལོག་པ་མཁྱེན་གི་འདུག་ང་ནོར་ཤག་ང་མཐུན་སྒྲིལ་གྱི་ལམ་ཁ་དེ་ལ་མི་ཕྱིན་ཏེ་དེ་འདྲ་རྙོག་དྲ་བཟོས་བསྡད་ན་ཕན་ཐོགས་མི་འདུག་བསམ་པ་བྱས་ཏེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ང་ཚོ་མཇུག་མ་འོ་ཡ་བདེན་པ་ར་སྤྲོད་འོང་། ང་ཚོ་བསྟན་པ་འདི་ཡུན་གནས་ཡོང་བ་གི་ཐབས་ཤེས་བླ་ན་མེད་པ་གཅིག་དང་དེ་ལ་མེད་དུ་མི་རུང་བ་སྲོག་ལྟ་བུ་རེད། འོ་ཡ། མཐུན་སྒྲིལ་དེ་སྲོག་རྩ་ཡིན་དུས་སྲོག་རྩ་དེ་ཆད་ཚར་བ་ཡིན་ན་ད་ང་ཚོ་ལ་བྱེད་ཡ་གང་ཡང་ཡོད་མ་རེད། ཤི་བོ་གི་རོ་ལ་དེ་བྱེད་ཡ་ཡོད་མ་རེད་བ། ཁོ་མཛེས་པོ་བྱེད་ཡ་ཡོད་མ་རེད་ལ་སྟོབས་ཆེན་པོ་ཆགས་ཡ་ཡོད་མ་རེད། རོ་རང་རེད། དེ་ཡིན་དུས་ང་ཚོ་མཐུན་སྒྲིལ་འདི་སྐོར་ལ་སོ་སོ་རང་རང་གི་འོ་ཡ་ད་ཅིག་ནང་ལ་རྙོག་དྲ་འདྲ་བོ་བཟོ་འདོད་བྱུང་ཡ་དང་འགལ་བ་འདྲ་སོང་འོང་དུས་དེ་རུ་སོ་སོ་རང་རང་གི་རྩ་བ་བླ་མ་དེ་རྣམ་པ་གི་དེ་ནི་ཞལ་རས་ལ་མཇལ་བསྡད་ན་རུང་ས་མེད་བསམ་ཡ་ཅིག་དང་། དེ་སོ་སོ་རང་རང་གི་བསྟན་པའི་བདག་པོ་སྟོན་པ་ཐུབ་པའི་དབང་པོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐྱབས་རྗེ་ཡབ་སྲས་རྣམ་པ་གི་དེ་ནི་སྐུ་དེ་ཚོ་དང་ཞལ་རས་དེ་ཚོ་ལ་མཇལ་བསྡད་ན་འོ་ངས་འདི་འདྲ་བྱས་རྙོག་དྲ་ཅིག་བཟོས་ཏེ་ཚོགས་པ་འདི་ལ་རྙོག་དྲ་སུ་གཏོར་བརླག་བཟོས་བཞག་ན་འོ་ང་བསྟན་པ་འདི་ཤི་བོ་གི་ང་བསྟན་བཤིག་ཆགས་འགྲོ་གི་འདུག་དགོན་པ་འདི་ཤི་བོ་གི་དེ་ནི་བསྟན་བཤིག་ཆགས་འགྲོ་གི་འདུག་གྲོགས་དམ་ཚོང་རྡོ་རྗེ་སྤུན་གྲོགས་ནང་ཕན་ཚུན་ལ་འགལ་བ་བཟོ་མཁན་གྱི་དཀྲུག་ཤིང་གི་ཆགས་འགྲོ་གི་འདུག་དེ་འདྲ་ཅིག་ཆགས་སོང་ན་དངོས་གནས་དྲང་གནས་ང་ད་ཅིག་མགོ་ནས་ཕར་ཤི་སོང་ན་དགའ་བ་རེད་མ་གཏོགས་ལས་ང་མི་ཚེ་འཕྲོ་བརླག་འགྲོ་གི་འདུག་བསམ་ཡ་ཅིག་ང་ལོ་རྒྱུས་ནག་ཐིགས་སུ་འགྲོ་གི་འདུག་བསམ་ཡ་གི་དེ་འདྲའི་གི་སོ་སོ་རང་རང་གི་འཁྲུག་རྩོད་འམ་མཐུན་སྒྲིལ་མེད་པ་གི་དེ་ནས་སྐྱོན་ཆ་དེ་ངོས་ཟིན་པ་བྱས་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནི་མེད་དུ་མི་རུང་བ་རེད། དེ་ཡོད་ན་ང་ཚོ་ལ་ཚེ་སྲོག་ཡོད་རེད། ཚེ་སྲོག་ཡོད་ན་ང་ཚོ་རེ་བ་ཐམས་ཅད་ཡོད་རེད། མི་ཚེ་སྲོག་དང་ལྡན་པ་དང་མི་དེ་ནས་འོ་ཡ་ལུས་པོ་བདེ་འཇགས་ལུས་པོ་དེ་ནས་ནད་མེད་སྟབས་བདེ་སུ་ཆགས་བསྡད་པའི་གི་མི་གཅིག་ཡོད་པ་ཡིན་ན་འོ་ཡ་ཁོ་ལ་རེ་བ་100%ནས་100000བར་དུ་ཡོད་རེད། འོ་ཡ། ཁོ་མི་ཆེན་པོ་ཆགས་པའི་རེ་བ་ཡོད་རེད་ལ། མི་ཕྱུག་པོ་ཆགས་པའི་རེ་བ་ཡོད། མི་མཁས་པ་ཆགས་པའི་རེ་བ་ཚང་མ་ཡོད་རེད། དེ་ནས་ཚེ་སྲོག་བྲལ་ཚར་ན་གོང་ནས་ཞུས་པ་ནང་བཞིན་དུ་ག་གེ་ཡོད་མ་རེད་ལ། འོ་ཡ། ད་ལུས་པོ་བདེ་ཐང་བའམ་ལུས་པོ་ནད་ཀྱིས་ཟིན་སྐྱོན་གྱིས་ཟིན་ཚར་མཁན་མི་དེ་ལ་ག་གེ་ཡོད་མ་རེད། དེ་བཞིན་དུ་ང་ཚོ་འོ་ཡ་རྙོག་དྲ་བཟོས་བསྡད་ན་དགོན་པའམ་ཚོགས་པ་འོ་ཡ་དེ་ནས་ང་ཚོ་རྡོ་རྗེ་སྤུན་གྲོགས་དེ་གཏོར་བརླག་བྱས་ཏེ་འཐོར་ཞིག་འགྲོ་ཚར་ན་ང་ཚོ་ལ་ག་གེ་རེ་བ་ཡོད་མ་རེད། ང་ཚོ་ཤི་བོ་རོ་ན་ལ་ཆགས་ཚར་རེད། དེ་ང་ཚོ་བདེ་ཐང་སུ་གནས་བསྡད་ན་སྔ་མ་ནང་བཞིན་དུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དུ་རྒྱུན་སྐྱོང་ཐུབ་པ་ཡིན་ན་ང་ཚོ་ལ་རེ་བ་ཐམས་ཅད་ཡོད་རེད། ང་ཚོ་100%ནས་100000གི་བར་དུ་ལ་ང་ཚོ་བདེན་པ་ར་འཕྲོད་བསྡད་ན་འཛམ་བུ་གླིང་གི་སྟེང་ལ་ཉི་མ་གཅིག་ལ་ང་ཚོ་ལ་ཅིག་འོ། ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་མི་དེ་ཚོ་གཟི་བརྗིད་ཆེན་པོ་རེད་ཟེར་ཡ་ཅིག་ཆགས་པ་དེ་100%ནས་100000གི་བར་དུ་ཡོང་གི་རེད། ཨ་ཡ། ང་ཚོ་ལོ་རབས་འདི་དང་དུས་རབས་འདི་ང་ཚོའི་གི་མི་རབས་འདི་ལ་མ་བྱུང་པ་ཡིན་ན་མི་རབས་རྗེས་མ་100%ནས་100000གི་བར་དུ་ཡོང་གི་རེད། གང་རེད་ཟེར་ན་ད་ལྟ་ང་ཚོ་རེ་བ་ཆེན་པོ་ཡོད་པའི་རྒྱུ་མཚན་གང་རེད་ཟེར་ན་ས་སྐྱའི་དེ་ཚོ་མི་དེ་ཚོ་ཚང་མ་ཤེས་ཡོན་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་དང་དེ་ནས་འདི་འདྲའི་དྲ་ལམ་གྱི་བརྒྱུད་ནས་སྐད་ཆ་ཉན་ཤེས་མཁན། ད་སྔ་མ་ལས་ད་ལྟ་བརྒྱ་འགྱུར་སྟོང་འགྱུར་སུ་ ལོ་ནས་ལོ། ཟླ་བ་ནས་ཟླ་བ་བར་དུ་མི་དེ་ཚོའི་རྣམ་དཔྱོད་ཆེ་རུ་ཆེ་རུ་འགྲོ་སྟེ། མི་དེ་ཚོ་ཀླད་པ་སྤྱང་རུ་སྤྱང་རུ་འགྲོ། མི་དེ་ཚོ་གོ་རྟོགས་མཐོ་རུ་མཐོ་རུ་འགྲོ་གི་ཡོད་དུས། མི་དེ་ཚོས་ང་ཚོ་ལ་བྱས་བཞག་རྒྱུ་དེ་བྱེད་མཁན་དེ་ཚོས་ཨོ་ད་དེ་ལ་ནོར་བཞག་ཟེར་ཡ་འདྲ་བོ། ད་ལྟ་ཡང་མི་ཁ་ཤས་ཅིག་དངོས་གནས་དྲང་གནས་ངོ་གནོང་པོ་གི་རྣམ་འགྱུར་སྟོན་མཁན་མང་པོ་འདུག་ཨ་ཡོ་དུས་ངས་ཧ་མ་གོ་དེ་ཁོ་ཚོའི་ཁ་ལ་རྒྱུག་བསྡད་ན་ཁྱེད་ཚོ་ལ་སྐུར་འདེབས་མང་པོ་ཞུས་བཞག་དགོངས་དག་ཨ། ད་ལྟ་བསམ་ན་ངོ་ཚ་ཡོང་གི་འདུག་ཟེར་མཁན་དེ་ཁོང་དེ་ཅིག་མང་པོ་རང་འགྲོ་གི་འདུག་བ། ད་མ་འོངས་པ་ལ་བརྒྱ་ཆ་100་ནས་བརྒྱ་ཆ་1000་གི་བར་དུ་དེ་འདྲའི་བྱེད་མཁན་དེ་ཚོ་གི་བྱེད་པ་སྤོབས་པ་མེད་པ་དང་མི་བྱེད་པ་ཆགས་འགྲོ་གི་ཡོད་རེད། མཐོང་མཁན་དེ་ཚོས་ཀྱི་མཐོང་མ་ཐག་ཏུ་སྐྱུག་བྲོ། ད་དེ་ར་ཁོ་ཚོ་རེད་བ། དད་པ་ཟེར་ཡ་དེ་མི་སྒེར་གཅིག་གི་དོན་དག་རེད། དེ་ལ་རྙོག་དྲ་བཟོ་ཡ་ག་ཡོད་རེད་ཟེར་ཡི་འདྲ་བོ་ཅིག་དང་། འོ་ཡ། ཆོས་ཅན་ཕན་ཚུན་ལ་དད་པ་དག་སྣང་བྱེད་ཡ་དང་། ཕན་ཚུན་ལ་གུས་པ་བྱེད། ཕན་ཚུན་ལ་བརྩི་འཇོག་བྱེད་དེ་ནི་མི་སུ་ཡིན་ན་ཡང་དད་པ་དེ་སྒེར་གྱི་དོན་དག་ཅིག་རེད་ཟེར། དེ་ཁོ་རང་གི་ཐོབ་ཐང་ཅིག་རེད་ཟེར། ཁོ་རང་སུ་ལ་དད་པ་བཞག་ན་ཡང་དེ་ལ་ང་ཚོ་གི་བཙན་གནོན་བྱེད་ཡ་དང་། དེ་ལ་ང་ཚོ་གི་རྙོག་དྲ་བཟོ་ཡ་ཡོད་མ་རེད། དེ་ག་རང་བཞག་དགོས་ཀྱི་རེད་ཟེར་ཡ་དེ་བརྒྱ་ཆ་100་ནས་བརྒྱ་ཆ་1000་གི་བར་དུ་ལོ་ནས་ལོ་ཟླ་བ་ཟླ་བ་འཕེལ་རྒྱས་འགྲོ་གི་འདུག་བ་ཟེར། ནམ་ཞིག་དེ་ས་ཁྱབ་རྡོ་ཁྱབ་སུ་ཆགས་ཚར་ང་ཚོ་དེ་ནས་ཁོ་རང་བཞིན་གྱི་འོ་ཡ་ང་ཚོ་བདེན་པ་རང་འཕྲོད་འགྲོ་གི་རེད། ཨོ་ལགས་སོ། ད་དེ་ཡིན་དུས་ད་ང་ཚོ་གཙོ་ཆེ་ཤོས་ནང་གི་ཆེ་ཤོས་དེ་སློབ་གཉེར་གྱི་སྟེང་ནས་འཛམ་བུ་གླིང་གི་ཆོས་སྡེ་སོ་སོ་གི་ནང་ནས་ང་ཚོ་གྲས་སུ་ཚུད་པ་ཅིག་དང་། སློབ་སྦྱོང་གི་སྟེང་ནས་ང་ཚོ་གྲས་སུ་ཚུད་པ་ཅིག་དང་། མཐུན་སྒྲིལ་གྱི་སྟེང་ནས་གྲས་སུ་ཚུད་པ་ཅིག་བྱེད་ཐུབ་པ་ཡིན་ན། ད་ང་ཚོ་ལ་གཟི་བརྗིད་དེ་ལས་ལྷག་ཡོད་མ་རེད། དེ་ཡིན་དུས་ད་ལྟ་ཁ་ཚ་དགོས་གཏུགས་ཀྱི་ཁ་ཚང་གོང་ནས་ང་ཚོ་དེ་ཚོའི་ཧོ་ནང་བགྲོ་གླེང་མང་པོ་བཟོས་སོང་བ། དེ་ནང་བཞིན་དུ་བླ་མ་རྣམ་པའི་གསུང་དེ་ཚོ་ལ་ཡང་བསྟན་པ་ལ་གནོད་ཡ་འདྲ་བོ་དང་ནང་ལ་རྙོག་དྲ་ཡོང་བ་དེ་འདྲ་གསུང་མི་ཐོན་རོགས་ཟེར་དེ་ན་བླ་མ་དེ་ཚོ་ལ་འཇམ་པོའི་སྒོ་ནས་སྐུ་འཁོར་དེ་ཚོ་གསོལ་བ་འདེབས། དེ་ཚོ་ལ་དེ་ནས་ཨོ་ཙི་ནོར་འགྲོ་བ་དང་འཆུག་འགྲོ་བ་གི་གནས་ཚུལ་ཐོན་ཡོང་དུས། དེ་ནས་ཕྱི་ལོགས་ལ་ཡོད་མཁན་དང་ད་དུང་རྡོ་རྗེ་སྤུན་གྲོགས་རྣམ་པའི་བགྲོ་གླེང་བཟོ་འོང་དུས་སོ་སོས་བཟོད་སྒོམ་བྱེད་དགོས་ཀྱི་རེད། ཨོ་འདི་ཚོས་ཀྱིས་ཨོ་ཡ་ང་ཚོ་གི་བླ་མ་སུ་ཡིན་ཤེས་གི་མ་རེད། དགྲ་རྩ་དགོས་ཡ་ཡོད་མ་རེད། འོན་ཀྱང་བླ་མ་རིན་པོ་ཆེ་གི་ཁ་ཚང་གི་གསུང་དེ་ལ་བར་ཆད་འདྲ་བོ་འོང་གི། ཨོ་ཙི་ནོར་དུ་མེད་འདྲ་བོ། དེ་ནོར་བསྡད་ཡ་དེ་ལ་ང་ཚོས་བཅོས་ཀ་རྒྱག་དེ་རིན་པོ་ཆེ་དེ་འདྲ་མ་གསུང་མ་གཏོགས་མི་མང་གི་དེ་འདྲ་བསམ་བློ་བཏང་གི་འདུག་སྤྱི་ཚོགས་ཚོ་དེ་འདྲའི་རྙོག་དྲ་ཆགས་ཀྱི་འདུག་བསྟན་པ་ལ་ཡང་དེ་འདྲའི་འདྲ་བོ་ཅིག་ཆགས་ཡོང་ས་རེད། དེ་བྱེད་ཡ་མི་འདུག་ཟེར་དེ་ནས་ཡ་ཞུ་བ་རྒྱག་ཡ་མ་གཏོགས་ལས་གི་དེ་ནས་སོ་སོ་རང་རང་གི་འོ་འདི་གཙང་མ་རེད། དེ་ངའི་ཁ་ཕོ་ཡིན་པ་ཟེར་ཟེར། འོ་གཙང་མ་ཡིན་པ་དེ་རང་ཉིད་ཀྱི་ཁ་ཕོ་ཡིན་པ་དེ་རིས་སུ་བཏང་ནས་གཙང་མ་རེད་ཟེར་ཡ་ནང་བཞིན་དུ་ང་ཚོའི་བླ་མའི་གི་གསུངས་པ་རེད། ང་ཚོའི་དགོན་པའི་གི་ལམ་གི་ལུགས་སྲོལ་རེད། ནོར་ཡ་ཁྱོན་ནས་ཡོད་མ་རེད་ཟེར་དེ་ཤེས་དེ་ཡ་དེ་ཚོ་མཚམས་འཇོག་བྱས་དེ་ནི་སོ་སོ་རང་རང་གི་དགོན་སྡེ་གྲྭ་ཚང་དེ་ཚོ་ཡང་གཙང་སིང་ངེ་ཟིག་འགྲོ་གི་འདུག་གམ་མི་འདུག་བརྟག་དཔྱད་བྱས་དེ་ནི་འོ་ཡ་དེ་བརྟག་དཔྱད་བྱེད་ཡ་གི་ལས་འགུལ་དེ་ང་ཚོ་ཆོས་རྒྱུན་འདི་ལ་དད་པ་ཡོད་མཁན་གྱི་མི་ཚང་མ་དང་ལྷག་པར་དུ་ཡང་དགོན་སྡེ་དེ་ལ་དད་ཡིན་ཡོད་མཁན་མི་ཚང་མ་དེ་ལ་དེ་ལས་འགན་དེ་ཡོད་རེད། མི་ཚང་མ་དེ་གི་དེ་ལ་གཟབ་གཟབ་བྱས་དེ་ནི་འོ་སྲུང་སྐྱོབ་ཡག་པོ་བྱས་དེ་ནི་དེ་ལ་ཅིག་རྙོག་དྲ་བཟོ་དེ་ནི་དཀྲུག་ཤིང་ཡག་རྒྱག་མཁན་ཚོ་མཐོང་འོང་ན་དེ་མ་ཐག་ཏུ་ལ་དེ་ནི་དེ་ལ་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་གྲོས་བྱས། དེ་ལ་བགྲོ་གླེང་བྱས། དེ་ག་ལེ་ག་ལེ་ལངས་ཡོང་དག་པ་ལ་ཚུར་ཁྲིད་དེ་ནི་ང་ཚོ་ལམ་ཁ་གཅིག་ལ་ཐོན་ཐུབ་པ་ཅིག་དང་བདེན་པ་ར་སྤྲོད་སོགས་སུ་འགྲོ་ཐུབ་པ་ཅིག་བྱེད་ཡ་ཧ་ཅང་གལ་ཆེན་པོ་རང་རེད། འོ་ལགས་སོ། ད་དེ་འདྲ་ཡིན་དུས་དེ་རིང་འདི་བ་ལ་མགོ་ཡོད་ལ་ལ་མཇུག་མེད་ལ་འདྲ་བོ་ཅིག་མགོ་མཇུག་མི་ཚང་བ་ཁ་ཤས་ཀྱི་ཕར་འགྲོ་ཁོ་ཐུག་མ་སོང་། འོ་ད་དེ་འདྲའི་གི་སྐད་ཆ་ཆ་རེ་རྡོ་རེ་ཅིག་བཤད་བཞག་ཕན་ཐོགས་མིན་འོང་རྣམ་པ་ཚོ་ལ་ཐུགས་ཕན་གསོས་མིན་ག་འདྲ་འགྲོ་གི་ཡོད་ཧ་གོ་གི་མེད། གང་ལྟར་ག་རེ་ཡིན་ན་ཡང་འོ་ཡ་མི་ཚེ་གང་པོ་འདི་ལ་ཆོས་རྒྱུན་འདི་ལ་ཉག་ཕྲ་བོ་བྱུང་གི་ཡོད་པ་དང་ང་འདི་ལ་ཐོས་པ་དོན་གཉེར་རེད་གསུངས་དུས་འོ་འདི་སྟེང་ལ་ད་ཅིག་གང་ལ་གང་འཚམ་གི་སྟེང་ནས་དཀའ་ལས་མང་པོ་ཅིག་བརྒྱབ་པ་ཡིན། དེ་ནས་མཚམས་རེ་ལ་ཀུན་སློང་དག་མི་དག་དང་མཚམས་རེ་ལ་ལས་སྟངས་ཤེས་མི་ཤེས་སྐད་ཆ་བརྗོད་སྟངས་ཤེས་མི་ཤེས་ལ་སོགས་པ་ནོར་འཁྲུལ་མང་པོ་ཅིག་ཡོད་དུས། དེ་ནས་རྣམ་པ་ཚོ་ཐུགས་ཕན་གསོས་ཡ་ཅིག་དང་བསྟན་པ་ལ་ཕན་ཡ་ཅིག་ཞེ་དྲག་བྱུང་ཡོད་ཡོད་རེད་ཟེར་ངས་ཅི་ཤེས་པ་གི་སྤོབས་པ་མི་འདུག་དེ་ནི་ལྷག་བསམ་གཙང་མ་རང་ཡིན། དེ་ཡིན་དུས་ད་དེ་འདྲའི་ལས་ཀ་མང་པོ་ལས་པ་གི་སྐབས་སུ་དེ་ནས་བླ་མ་དམ་པ་རྣམས་ལ་ཐུགས་ལ་ཕོག་ཡ་འདྲ་བོ་དམ་གཙང་རྡོ་རྗེ་སྤུན་གྲོགས་རྣམ་པ་ཐུགས་ལ་ཕོག་ཡ་འདྲ་བོ་ལ་སོགས་པ་ད་ཅིག་མ་ཉེས་ཡོངས་སུ་མ་ཤེས་སུ་གང་ནུས་པ་མ་མཆིས་ཟེར་ཡ་ནང་བཞིན་དུ་རང་གི་ནོར་འཁྲུལ་མང་པོ་ཅིག་བཟོས་བཞག་ཡ་དེ་ཚོ་ལ་བཟོད་པ་གསོལ་བ་དང་ཆབས་ཅིག་ཏུ་གལ་ཏེ། ང་འདྲ་བ་གང་ཟག་ཐ་མལ་པ་དང་བསམ་རྒྱུ་ཉོན་མོངས་ཟེར་རྒྱུ་སྡིག་པ་མ་གཏོགས་མིན་པ་ཤེས་ཡོན་ཡོན་ཏན་དང་གང་ཡང་མེད་མཁན་ཅིག་གིས་བསྟན་པ་ལ་ཅིག་བྱ་བ་བྱེད་པོ་ཁོ་ཟེར་དེ་ནི་ད་ཆོས་འཆད་ཉན་སྤེལ་ཡ་ལ་སོགས་པ་ལས་ཀ་མང་པོ་ལས་པོ་སྐབས་སུ་ལ་དེ་ནས་ཅིག་ཨོ་ཙི་ད་ངན་པ་ཀུན་ཚང་ནང་ལ་བཟང་པོ་ཅིག་ཤེས་པ་ལྟ་བུ་ལ་དཀར་པོ་དགེ་བོ་གི་འབྲས་བུ་ཅིག་ཡོད་ན་བསྟན་པ་རྒྱས་འགྲོ་བ་བདེ་བོ་གི་རྒྱུ་བསྔོ་བ་དང་ཆབས་ཅིག་ཏུ་དེ་ནས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཟེར་ཏེ་དེ་ནས་མཚམས་འཇོག་ཆོག་གི་ཡིན། ད་མང་པོ་རང་ཆགས་སོང་དགོངས་དག་བཀྲ་ཤིས་བདེ་ལེགས།